དེ་ཏིས་མ་འདྲ་ཅིག་གི་ཐོག་ནས་ཅིག་ཞུས་ཐུབ་ན་བསམ་ཟེར་བ་ཞིག་དྲན་བྱུང་། ཨ་ནི་བརྗོད་གཞི་འདིའི་སྒང་ལ་ཡ་མ་ཕྱེ་གོང་ནས་ད་རྣམ་པ་ཚོ་ཐུགས་སྣང་གནང་མཁན་ཚོས་སྔོན་མ་གནང་ཟིན་པ་རེད། ཡིན་ནའི་ངས་ད་དེ་སྔ་ཁ་སང་ནིའུ་ཡོག་གི་ཨ་ནི་མི་མང་འདུ་འཛོམས་སྐབས་ལ་ཡ་ངེད་ཀྱི་གལ་ཆེའི་སྲིད་བྱུས་གསལ་བསྒྲགས་ཐེངས་དང་པོ་དེ་ཞུས་པ་རེད། དེའི་རྗེས་ལ་ཡང་བོ་སི་ཊོན་མང་ཚོགས་དང་ཐུག་འཕྲད་བྱས་པའི་སྐབས་ཡིན་པས་ནས་ཨ་ནི་གལ་ཆེའི་སྲིད་བྱུས་ཐེངས་གཉིས་པ་དེ་ངས་གསལ་བསྒྲགས་ཞུས་པ་རེད། ད་སྲིད་བྱུས་ག་སོ་རེད། གསུམ་པ་དེ་ངས་ཨ་ནི་རིང་མིན་ད་ད་ལྟ་ངེད་ཀྱི་རེ་བ་ལ་ཡ་རྗེས་མ་བདུན་ཕྲག་གཟའ་ཉི་མ་ལ་ཡ། ད་རྒྱ་གར་གྱི་དུས་ཚོད་འདི་ཞོགས་ཀའི་ཕྱག་ཚོད་9་པ་ཆགས་འགྲོ་གི་རེད། བལ་ཡུལ་འདི་9་དང་སྐར་མ་ད་15་ཆགས་འགྲོ་གི་རེད། ཨ་ནི་ཨ་མི་རི་ཀ་ཁུལ་ལ་ཡ་ཏོག་ཙམ་ཕྱི་པོ་ཆགས་ཀྱི་རེད་བསམ་གྱི་འདུག་དགོང་དག་ཚེས་20་10་དང་ཕྱེད་ཀ་ཆགས་འགྲོ་གི་རེད། སོ་དེ་འདྲའི་དུས་ཚོད་ཅིག་སྒང་ལ་ཡ་ཨ་ནི་གལ་ཆེའི་སྲིད་བྱུས་གསལ་བསྒྲགས་གསུམ་པ་དེ་བྱེད་ན་བསམ་ས་རུ་དྲན་བྱུང་། འདི་ཐོག་ལ་རྣམ་པ་ཚོ་ཅིག་དུས་ཚོད་དེ་ནང་ལ་ཡ་བཅར་ཐུབ་པའི་གི་རེ་བ་ཞུ་གི་ཡོད། ད་ད་ལྟ་སྐབས་སུ་བབས་པའི་གི་ངའི་སྲིད་བྱུས་གསལ་བསྒྲགས་དང་པོ་དེ་ག་རེ་རེད། གཉིས་པ་དེ་ག་རེ་ངས་མདོར་བསྡུས་ཅིག་ཞུས་ན་བསམ་ས་རེ་བ་ཞིག་དྲན་བྱུང་། རྣམ་པ་ཚོ་ལ་ཡ་ད་དྲན་གསོ་དང་མཉམ་དུ་ཨ་ནི་ད་ང་སྲིད་སྐྱོང་ཡ་འོས་མི་ནང་ལ་ཡ་ལངས་ཀྱི་ཡིན་ཟེར་མཁན་གང་ཟག་ཞིག་ཡིན་དུས་སྒང་ལ་ཡ་ཨ་ནི་ངའི་གི་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་དང་དམིགས་ཡུལ་སྒྲུབ་སྟངས་དང་ལྷག་པར་དུ་སྲིད་བྱུས་འཛིན་ཕྱོགས་ཐོག་ལ་ཡ་རྣམ་པ་ཚོས་ཨ་ནི་ཡང་གསལ་བོ་ཞིག་རྟོགས་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཞིག་ཡོད་རེད་བསམ་ས་རེ་བ་ཞིག་དྲན་བྱུང་། དེ་རྐྱེན་པས་ཨ་ནི་ངས་ཀྱི་མདོར་བསྡུས་མདོར་བསྡུས་ཐོག་ནས་ཞུ་གི་ཡིན། བརྗོད་གཞི་འདི་སྒང་ལ་མ་འགྲོ་གོང་ནས། སྲིད་བྱུས་གསལ་བསྒྲགས་དང་པོ་དེ་ག་རེ་ཞུས་པ་ཡིན་ན། བོད་རྒྱ་ཞི་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་ཡག་གི་ཐོག་ལ་ངས་འབད་བརྩོན་ལྷོད་མེད་ཞུ་གི་ཡིན། འདི་ཞུས་པ་རེད། བོད་རྒྱ་ཞི་མོལ་གྱི་ལམ་ནས་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཐུབ་ཡག་གི་ཐོག་ལ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞུས་པའི་སྐབས་ལ་ཡ་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ད་འདས་པའི་ལོ་10་11་ནང་ལོགས་ལ་ག་གས་བྱུང་ཡོད་མ་རེད། དེ་ཙམ་དུ་མ་ཟད་དེའི་གོང་ལ་ཡིན་པ་ཡིན་ནའི་ཨ་ནི་བཀའ་ཤག་གོང་མའི་གི་ཐོག་ནས་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡ་ཧ་ལམ་ཐེངས་དགུ་ཙམ་ཅིག་གཞུང་འབྲེལ་གྱི་སྐུ་ཚབ་ཕེབས་བྱས་བོད་དོན་ཐོག་ལ་ཡ་གླེང་མོལ་ག་ལ་གང་འཚམ་ཅིག་གནང་བ་རེད། དེ་ལས་ཡིན་ནའི་གྲུབ་འབྲས་མ་སོན་པ་གནས་སྟངས་དེ་འདྲ་ཞིག་སྒང་ལ་ཡ་ད་བློ་བཟང་སྙན་གྲགས་ཀྱིས་ཨ་ནི་བོད་རྒྱ་ཞི་མོལ་ག་སོགས་ཅིག་ཐོག་ལ་ཡ་ག་རེ་ཤུགས་རྒྱབ་ཐུབ་ཀྱི་རེད་ཟེར་དེ་འདྲས་ཀྱི་དོགས་པ་ཏན་ཏན་ཡོད་རེད། ད་ངས་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན། ང་ཚོའི་བོད་པའི་གི་ལོ་རྒྱུས་ནང་ཕར་བལྟས་པ་ཡིན་ན་ད་དུས་ཚོད་འདི་གཉན་འཕྲང་ཆེ་ཤོས་ཀྱི་དུས་ཚོད་ཅིག་རེད། བོད་ནང་ལ་ཡོད་པའི་གི་བོད་མི་ཚོའི་གི་ཨ་ནི་ཅིག་ད་དཀའ་ངལ་དང་། དེ་ཙམ་དུ་མ་ཟད་པའི་གི་རྒྱ་ནག་དམར་ཤོག་ཚོགས་པའི་གི་དབང་སྒྱུར་བྱེད་པའི་གི་ཨ་ནི་གནས་སྟངས་དེ་གི་འོག་ལ་ཡ་དངོས་གནས་ཅིག་གཞི་རིམ་གྱི་རང་དབང་ལ་ཡ་ཧ་ལས་པའི་དོ་ཕོག་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་ཅིག་དེ་འདྲའི་གནས་སྟངས་ཙམ་དུ་མ་ཟད་པའི་གི་ང་རང་ཚོའི་བོད་མི་རིགས་ཀྱི་ངོ་བོ་འཚོ་དང་མ་འཚོ་གི་དེ་འདྲའི་གི་གང་ལྟར་ད་གནས་སྟངས་ཤིག་སྒང་ལ་གྱར་འགྲོ་གི་ཡོད་དུས་སྒང་ལ་ཡ་ང་ཚོའི་ངོས་ནས་གཉན་འཕྲང་གི་དུས་ཚོད་ཡིན་པ་འདི་ངོས་འཛིན་གསལ་པོ་ཞིག་རྟོགས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་གི་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཞིག་ཕེབས་གྲུབ་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་ལ་ཡ་བརྟེན་བྱས་ནི་བོད་མི་ཆོལ་ཁ་གསུམ་ཅིག་དངོས་གནས་ཅིག་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་དེ་འདྲའི་གི་གནས་སྟངས་ཤིག་སྒང་ལ་ང་ཚོ་འཚོ་ཐུབ་པ་རེད། བོད་མི་ས་ཡ་6་ཡོངས་རྫོགས་པ་ཅིག་དངོས་གནས་རེ་བ་བཅོལ་ས་སྐྱབས་མགོན་རིན་པོ་ཆེ་ཡོད་པ་སོང་ཙང་ང་ཚོ་ཆིག་སྒྲིལ་གྱི་ངོ་བོ་ཐོག་གནས་ཐུབ་པ་བྱུང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བོད་མིའི་འཐབ་རྩོད་དེ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ད་གང་ལྟར་འཛམ་གླིང་འདི་ནང་ལ་ཡ་ག་ལ་གང་ལྟར་ཤུགས་ཆེན་པོ་ཞིག་འགྲོ་ཐུབ་པ་བྱུང་ཡོད་རེད། སོང་ཙང་ད་ད་ལྟའི་དུས་ཚོད་ལ་ཡ་གནས་སྟངས་མ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་བོད་གཞུང་ཟེར་ནས་མི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཅའ་ཁྲིམས་ནང་ལ་བསྐུར་བའི་གི་ལས་འགན་དང་པོ་དེ་སུས་སྒྲུབ་ཐུབ་ཀྱི་རེད། སྒྲུབ་ཡ་ལ་འབད་བརྩོན་སུས་བྱེད་ཐུབ་ས་རེད། སྒྲུབ་ཐུབ་པ་ལ་ཡ་ཉམས་མྱོང་སུ་ལ་འདུག་པས། འཆར་གཞི་སུ་ལ་འདུག་པས། ད་འདི་གཟིགས་དགོས་ཡ་གི་དུས་ཚོད་ཅིག་རེད་མ་གཏོགས། ཨ་ནི་ཅིག་ད་བོད་རྒྱ་ཞི་མོལ་དེ་ཅིག་ག་ཚོད་རེད། ཅིག་ཡོང་ན་མ་ཡོང་ན་ཁྱད་པར་མེད་བསྡད་པ་ཅིག་རེད་བ། དེ་ག་ནང་བཞིན་ཅིག་གང་ཟག་ད་འོས་མི་ཅིག་ཡིན་པ་ཡིན་ན་དེའི་ཐོག་ལ་ཡ་དམིགས་བསལ་ཆོད་སེམས་བརྟན་པོ་མེད་བསྡད་པ། རེ་བ་ཆེན་པོ་མེད་བསྡད་པ། དེ་འདྲའི་གི་ཐོག་ནས་ང་ཚོས་ཨ་ནི་དཔེ་ད་སུ་བྱུང་བྱུང་ཅིག་ལ་ཡ་བདམས་བདམས་པ་ཡིན་ན། གང་ལྟར་བོད་ཀྱི་འཐབ་རྩོད་དེ་ཨ་ནི་དཀའ་ངལ་ཆེན་པོ་ཞིག་འོག་ལ་ལྷུང་གི་ཡོད་པ་ཅིག་ད་སུས་བལྟས་པ་ཡིན་ནའི་མཐོང་ཐུབ་ཡ་ཅིག་ང་ལྟ་བུ་བྱིན་པ་ཡིན་ན། གདེང་ཚོད་ཆེན་པོ་ཅིག་གི་ཐོག་ནས་བོད་རྒྱ་ཞི་མོལ་འདི་སླར་གསོ་བྱེད་ཐུབ་ཀྱི་ཡོད་ཟེར་ནས་ངས་ཞུས་པ་རེད། སླར་གསོ་བྱེད་ཐུབ་པ་ཙམ་དུ་མ་ཟད་པའི་གི་བོད་རྒྱའི་འབྲེལ་ལམ་དེ་བཟང་པོའི་ཕྱོགས་སུ་ཁྲིད་ཐུབ་ཡ་ཅིག་ད་དེ་ལ་ཡང་ག་སོ་ཡང་ཆ་རྐྱེན་ཚང་དགོས་ཡ་མང་པོ་བཞག་ཡོད་རེད། ཆ་རྐྱེན་ཚང་དགོས་ཡ་གཅིག་དེ་ག་རེ་ཟེར་ན་གང་ཟག་འགོ་ཁྲིད་ཀྱི་ཐོག་ནས་བོད་རྒྱའི་ཞི་མོལ་གྱི་ཐོག་ལ་ཡ་དོན་དམ་པའི་གི་ཉམས་མྱོང་ཆེན་པོ་ཞིག་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་བོད་རྒྱའི་ཞི་མོལ་གྱི་ཐོག་ལ་ཡ་ཁྲིད་ཐུབ་ཡ་ལ་ཡ་ག་ལ་གང་འཚམ་ཅིག་འབྲེལ་ལམ་ཅིག་དང་། ག་ལ་གང་འཚམ་ཅིག་གནས་ཚུལ་ཆ་ཚང་པ་ཅིག་རྟོགས་བསྡད་མཁན། དེའི་གི་ཐོག་ལ་ཡ་ཨ་ནི་འཆར་གཞི་ཁ་གསལ་ཡོད་མཁན། ད་དེ་ངས་ག་སོ་རེད། སྲིད་བྱུས་གསལ་བསྒྲགས་དང་པོ་ཐོག་ལ་ངས་གང་ཐུབ་ཐུབ་ཅིག་མི་མང་ལ་མར་གསལ་སྤྲོད་ཞུས་པ་ཡིན། གསལ་སྤྲོད་ཞུ་དགོས་རྒྱུ་མཚན་ཁོ་རང་དེ་ག་རང་རེད། གང་ལྟར་ང་ཚོའི་ལས་དོན་གལ་ཆེན་པོ་མང་པོ་ཞེ་དྲག་ཡོད་རེད། ད་གལ་ཆེན་པོའི་ནང་ནས་གལ་ཆེ་ཤོས་དེ་བོད་ཀྱི་དཀའ་རྙོག་དེ་ཞི་མོལ་གྱི་ལམ་ནས་སེལ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ལ་ཡ་ཅིག་ང་ཚོའི་གི་ཅིག་ག་སོ་རེད། དུས་ཚོད་འདུག་བཏང་བསྡད་པ་ཡིན་ན། ཧ་ལས་པའི་གི་ད་གང་ལྟར་ཕངས་པོ་ཅིག་འདི་རེད་བསམ་ས་རེད་ཤིང་སོང་ཙང་ངས་འདི་ད་གསལ་པོ་ཞེ་དྲག་ཞུས་པ་རེད། ཞུས་པ་ཙམ་དུ་མ་ཟད་ང་རང་གི་གདེང་ཚོད་ཡོད་པའི་འདི་སྟོན་ཡ་འདི་ག་རེ་སྟོན་པ་ཞུས་པ་ཡིན་ན། གལ་སྲིད་ངས་གི་ཨ་ནི་ཡོང་རྒྱུའི་གི་ག་སོ་སྲིད་སྐྱོང་གི་ལས་ཡུན་དེའི་ནང་ལ་ཡ་བོད་རྒྱ་ཞི་མོལ་སླར་གསོ་མ་ཐུབ་པ་དང་། ཡང་མིན་ན་བོད་རྒྱའི་འབྲེལ་ལམ་འདི་བཟང་ཕྱོགས་ཐོག་ལ་ཁྲིད་མ་ཐུབ་པ་ཡིན་ན། ཨ་ནི་ངས་དེའི་རྗེས་ཀྱི་སྲིད་སྐྱོང་གི་འོས་མི་ལངས་ཀྱི་མེད་བསམ་བྱས་སོ་སོའི་ངོས་ནས་སེམས་ཐག་ཆེན་པོ་ཅིག་ཆོད་བྱས། གལ་སྲིད་ད་རེས་ཆད་དགོས་རྒྱུ་མཚན་ག་ཞུ་ན་མི་མང་ལ་ཡ་ངས་མགོ་སྐོར་བཏང་གི་མེད་ད། དོན་དམ་པའི་གི་བོད་རྒྱའི་ཞི་མོལ་གྱི་ཐོག་ལ་ཡ་ངས་དངོས་གནས་ག་སོ་གལ་ཆེ་ཤོས་བརྩིས་བྱས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དེ་ཨ་ནི་ཅིག་ད་ག་ལ་གང་འཚམ་ཅིག་བཟང་ཕྱོགས་ཐོག་ཁྲིད་ཐུབ་པའི་ཐོག་ལ་ངས་འབད་བརྩོན་ཞུ་དགོས་ཟེར་དེ་གསལ་བསྒྲགས་ཞུས་པ་རེད། ཕལ་ཆེར་ཅིག་བྱས་ན་རྣམ་པ་ཚོས་ད་ད་རེས་ཐེངས་གཉིས་པ་དེ་གསན་ཡོད་དུས་ཐེངས་གཉིས་པ་གསན་ཡོད་པ་ཡིན་ནའི་ད་འདི་གལ་པོ་ཆེ་ལ་ནན་ཏན་སོང་ཙང་ཨ་ནི་ཅིག་ཏན་ཏན་རྣམ་པ་ཚོ་དགོངས་པ་བཞེས་ཕྱོགས་ཐོག་ལ་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་སྲིད་བྱུས་གསལ་བསྒྲགས་གཉིས་པ་དེ་ངས་ག་རེ་ཞུས་པ་ཡིན་ཞུ་ན། ཁ་སང་བོ་སི་ཊོན་ལ་ཡ་ཨ་ནི་ཞུས་པ་རེད། བོ་སི་ཊོན་མི་མང་དངོས་གནས་ག་ལ་གང་འཚམ་མང་པོ་ཞིག་ཕེབས་སོང་། སྐབས་དེ་དུས་ཐུགས་སྣང་ཆེན་པོ་ཞེ་དྲག་གནང་སོང་། ད་དེ་དུས་ངས་ག་རེ་ཞུས་པ་རེད་ཞུས་པ་ཡིན་ན། བཙན་བྱོལ་ནང་ལ་ཡོད་བོད་མི་གི་མི་འབོར་གྱི་གནས་སྟངས་ཐོག་ལ་ཡ་ཞེ་པོ་ཅིག་འགྱུར་བ་ཆེན་པོ་འགྲོ་ཟིན་པ་ཅིག་རེད། ད་དུང་ཡོང་རྒྱུའི་ལོ་5་10་20་ནང་ལོགས་ལ་ཡ་དེ་ལས་འགྱུར་བ་ཆེ་འགྲོ་གི་ཡོད་པ་ཅིག་ད་ཚང་མས་ཀྱི་ཚོད་དཔག་ཐིག་ཐུབ་ཡ་ཅིག་རྒྱུ་མཚན་དེ་ལ་བརྟེན་བྱས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཟིགས་སྐྱོང་གནང་ས་དང་འབད་བརྩོན་གནང་ས་དེ་རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པའི་གི་བོད་མིའི་གནས་སྡོད་རྒྱལ་ཁབ་30་ལྷག་ཡོད་པའི་གི་ཨ་ནི་ད་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་ཡིན་པ་ནས་བོད་པ་ཚོའི་གི་བདེ་སྡུག་ལ་གཟིགས་དགོས་ཡ། བོད་པ་ཚོའི་གི་དཀའ་ངལ་ཐོག་ལ་ཡ་ཨ་ནི་ག་སོགས་ཅིག་ད་རོགས་པ་བྱེད་དགོས་ཡ། བོད་པའི་སྤྱི་ཚོགས་དེ་སྲ་བརྟན་རེད་བ། རྒྱ་བལ་འབྲུག་གསུམ་ཕྱི་ལོགས་ལ་ཡོད་པའི་བོད་པའི་སྤྱི་ཚོགས་དེ་སྲ་བརྟན་གོང་འཕེལ་བཏང་ཐུབ་ཡ། དེའི་ཐོག་ལས་གལ་ཆེ་ཤོས་དེ་ཨ་ནི་སོ་སོའི་གི་མི་རིགས་ཀྱི་ངོ་བོ། ལྷག་པར་དུ་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ། ད་དེའི་ཐོག་ལ་ངས་ལས་འཆར་ཅིག་གསལ་བསྒྲགས་ཞུས་པ་རེད། ཨིན་སྐད་ནང་ལ་ཞུས་པ་ཡིན་ན། Project སྲོང་བཙན་ཟེར་ཅིག་བོད་སྐད་ནང་ལ་ཡ་སྲོང་བཙན་ལས་འཆར། ད་སྲོང་བཙན་ལས་འཆར་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། རྒྱལ་ཁབ་30་ལྷག་ལ་ཡ་གནས་ཡོད་པའི་གི་བོད་མི་ཁྱིམ་ཚང་ག་སོགས་ད་ཁུག་ཀྱོག་ག་བ་ལ་ཡོད་པ་ཡིན་ནའི་ཚང་མ་མཉམ་དུ་མཐུད་ཐུབ་ཡ་ཅིག་སྡིངས་ཆ་གཅིག་གི་དེ་སྡིངས་ཆ་དེ་ཡང་དཔེ་ད་དྲ་རྒྱའི་གི་ཨ་ནི་གླེང་སྟེགས་གཅིག་ཐོག་ལ་ཡ་ཨ་ནི་ཚང་མ་མཉམ་ཞུགས་བྱེད་ཐུབ་ཡ་ཅིག་དེའི་ནང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་བོད་པའི་སྐད་དང་བོད་པའི་རིག་གཞུང་བོད་པའི་གི་ད་གོམས་གཤིས་བཟང་པོ་དེ་ཚོ་ཆ་ཚང་ཅིག་ཨ་ནི་ཅིག་མང་ཚོགས་ལ་ཡ་སྟབས་བདེ་པོའི་ཐོག་ནས་ཨ་ནི་སྦྱང་ཡ་ཡོད་བསྡད་པ། ཉམས་ལེན་བྱེད་ཡ་ཡོད་བསྡད་པ། ད་དེ་འདྲའི་གི་ལས་འཆར་ཅིག་རེད། སོ་ལས་འཆར་འདི་ད་དུང་གཞི་རྒྱ་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ད་དཔེར་ན་ཆ་བཞག་པ་ན་བྱང་ཨ་མི་རི་ཀ་གཅིག་པོ་ཞིག་ནང་ལ་ཡ་དེའི་ནང་ནས་ད་ནིའུ་ཡོག་གྲོང་ཁྱེར་ལྟ་བུ་ཆ་བཞག་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་ཡ་བོད་པའི་གནས་སྟངས་ག་རེ་རེད་ཤག་འདི་ནང་ལ་བོད་པའི་གི་བཟོ་ཚོང་སྡེ་ཚན་ག་རེ་འདུག་རེད་བ། ཚོང་ཁང་ག་པ་ལ་འདུག་ཟ་ཁང་ག་པ་ལ་འདུག་དེ་ག་ནང་བཞིན་ལས་ཀའི་གོ་སྐབས་ག་པ་ལ་རག་ས་རེད། སྤྱི་ཚོགས་ཞབས་ཕྱི་ཞུ་སའི་གི་ལྟེ་གནས་ག་རེ་ག་རེ་རེད་ཤག་ཚོགས་པ་ག་རེ་ག་རེ་རེད་ཤག་ད་དེ་འདྲའི་གི་ད་དྲ་ལམ་དེའི་ནང་ལོགས་ལ་ཡ་གནས་ཚུལ་ཆ་ཚང་བ་ཅིག་སྤེལ་ཐུབ་པ་ཡིན་ན་ཨ་ནི་བོད་པ་ཚོ་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་པ་ཡིན་ནའི་ད་ཕྱིའི་རྒྱལ་ཁབ་ཁག་ནང་ལ་ཡ་གནས་བསྡད་དུས་སྒང་ལ་ཡ་དཀའ་ངལ་ཡང་སེ་འཕྲད་སྲིད་པ་ཞིག་རེད་བ། དེ་འདྲའི་དཀའ་ངལ་ཞིག་འཕྲད་པ་ཡིན་པ་ཡིན་ན་ལམ་སང་དེའི་གི་ཨ་ནི་དྲ་ཐོག་དེ་ནང་ལ་ཡ་འགྲོ་ཐུབ་བྱས་གནས་ཚུལ་ཆ་ཚང་བ་ཞིག་རྟོགས་ཐུབ་ཡ་ཡོད་བསྡད་པ་ཞིག་ད་དེ་ངས་ཀྱི་ད་འཆར་གཞི་གཞི་རྒྱ་ཆེན་པོ་རེད། ངས་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ཚོ་སྒྲུབ་མ་ཐུབ་པའི་ག་གེ་ཡོད་མ་རེད། ད་དེའི་གི་དགོས་པ་དང་དམིགས་ཡུལ་གཙོ་བོ་ག་རེ་ཞུས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་དེ་སྔ་ང་ཚོ་བཙན་བྱོལ་ནང་ཚུར་འབྱོར་བ་ནས་བཟུང་བྱས་ད་སྐྱབས་མགོན་རིན་པོ་ཆེ་རེད། མི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ལས་བསྐྱོན་བྱས་སློབ་གྲྭ་ཁག་ཟུར་འཛུགས་གནང་ཡ་དང་། དགོན་སྡེ་ཁག་ཟུར་འཛུགས་གནང་ཡ་དང་། སྨན་ཁང་ཟུར་འཛུགས་གནང་ཡ་དེ་ཚོ་ད་འགྲོ་བསྡད་པ་རེད། ད་ཕྱིའི་རྒྱལ་ཁབ་ཁག་ནང་ལ་དེ་འདྲས་ང་ཚོ་ཐུབ་ཀྱི་རེད་པས་ཞུས་པ་ཡིན་ན་ཐུབ་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་སོང་ཙང་ད་དེ་མ་ཡིན་པའི་གི་ཨ་ནི་བཙན་བྱོལ་རྒྱ་བལ་འབྲུག་གསུམ་ནང་ཕྱི་ལ་ཡོད་པའི་གི་བོད་མི་ཚོའི་གི་སྤྱི་ཚོགས་ཀྱི་ཨ་ནི་སྲ་བརྟན་ཡོང་ཡ་ལ་ཡ་ད་ང་ཚོ་ཐབས་ལམ་ཅིག་འཚོལ་དགོས་ཡོད་རེད། ཐབས་ལམ་དེ་འདྲའི་ཅིག་གི་ཐོག་ནས་བོད་མི་ཚང་མ་ནི་མཉམ་རུབ་གནས་ཐུབ་པ་ཡིན་ན། ཨ་ནི་ད་ལྟའི་ཡོད་པའི་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གཙོ་བོ་གྱུར་པའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཞེ་དྲག་ཡོད་རེད། སོ་དེ་ཚོའི་ཆ་ཚང་པ་ཅིག་ཨ་ནི་དངོས་གནས་ཅིག་ཚགས་ཚུད་པོའི་ཐོག་ནས་ཅིག་གནས་ཐུབ་ཡ་གི་དེ་འདྲའི་གི་རེ་བ་ཅིག་ཡོད་རེད་བསམ་ས་རེད། དེའི་རྐྱེན་པས་གི་ད་སྲོང་བཙན་ལས་འཆར་ཟེར་ཞིག་ངས་ ཁྱབ་བསྒྲགས་ཞུས་པ་ཡིན། ཁྱབ་བསྒྲགས་ཞུས་པ་གཞིར་བཟུང་གི་ཐོག་ནས་སྲིད་སྐྱོང་འོས་མི་ནང་ནས་ཨ་ནི་སྲིད་སྐྱོང་གི་ད་རྒྱལ་ཁ་ཐོབ་པ་ཡིན་ན་ལས་འཆར་འདི་གལ་ཆེན་པོའི་ཐོག་ནས་ལག་བསྟར་བྱེད་དགོས་ཟེར་འདི་ཞིག་རེད། སྲིད་བྱུས་གསལ་བསྒྲགས་གསུམ་པ་དེ་ཨ་ནི་གོང་དུ་ཞུས་པ་ནང་བཞིན་ད་ངའི་རེ་བ་ལ་ཡ་ད་ལྟ་རྒྱ་གར་དང་བལ་ཡུལ་གྱི་ས་གནས་ཁག་ཁ་ཤས་ཅིག་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ཨིན་སྐད་ནང་ཞུས་པ་ཡིན་ན་virtual conference, virtual meeting ཅིག་རེད་བ། དྲ་ལམ་གྱི་བརྒྱུད་ཀྱང་ཚོགས་འདུ་ཚོགས་ཡ་བྱེད་ཀྱི་ཡོད། ཚོགས་འདུ་ཆེན་པོ་འདི་ཚོགས་ཐུབ་པ་ཡིན་ན་ཨ་ནི་དེའི་སྐབས་ལ་ཡ་ད་གལ་ཆེའི་སྲིད་བྱུས་གསུམ་པ་འདི་མར་གསལ་བསྒྲགས་ཞུ་གི་ཡིན། དེ་དུས་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་ཞུ་གི་ཡིན། ད་ད་རིང་གི་བརྗོད་གཞིའི་ཐོག་ལ་མར་ཕེབས་པ་ཡིན་ན། ད་ད་རིང་གི་བརྗོད་གཞི་འདི་བོད་མིའི་འོས་བསྡུ་དང་འཆམ་མཐུན་རེད། ད་སྤྱིར་བཏང་ང་ཚང་མ་མང་གཙོའི་སྤྱི་ཚོགས་ཤིག་ནང་གནས་ཡོད་པ་སོང་ཙང་ཅིག་འོས་བསྡུ་བྱེད་ཡ་འདི་མང་གཙོའི་གི་ག་སོ་ལས་རིམ་ནང་ལ་ཡ་ཆ་ཤས་གཅིག་རེད་བསམ་ས་འདྲ་པོ་ཅིག་གི་ད་དེ་འདྲའི་རྒྱ་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་དེ་ཞིག་རེད་བསམ་གྱི་འདུག་ད་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་དཔེ་མཚོན་ཞུ་གི་ཡིན། དེ་སྔ་ད་ལོ་2500་ཙམ་ལ་ཡ། ད་དབྱིན་ཇིའི་གི་ལྟ་གྲུབ་སྨྲ་བ་སོ་ཀྲི་ཊིས་ཟེར་མཁན་ཅིག་བྱུང་ཡོད་རེད། ཅིག་མཚན་མང་པོ་ཅིག་ཐོས་ཡོད་འགྲོ། ད་ལྟ་ཡིན་པ་ཡིན་ནའི་སོ་ཀྲི་ཊིས་དང་ཁོ་རང་གི་ད་སློབ་མ་པི་ལེ་ཊོ། དེའི་གི་སློབ་མ་ཨེ་རི་སི་ཊོ་ཊལ། ད་ཁོ་རང་ཚོ་ད་ལྟའི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ལྟ་གྲུབ་སྨྲ་བ་ད་ཡོད་ན་མེད་ན་རྩིས་བསྡད་མཁན་གྱི་འདིར་བ་བཞི་བྱུང་ས་དེ། སོང་ཙང་སོ་ཀྲི་ཊིས་ཀྱི་ད་ལོ་2500་ཙམ་སྐད་ཆ་རེད། ད་དེ་དུས་གསུངས་ཡོད་རེད། དེ་དུས་ནས་ཨ་ནི་ཅིག་མང་གཙོའི་གི་ལམ་སྲོལ་འདི་ད་ག་སོ་རེད་འགོ་བཙུགས་པའི་གནས་སྟངས་རེ་བྱུང་བསྡད་པའི་སྐབས་ཤིག་རེད། ཁོ་རང་ཨ་ནི་མང་གཙོའི་ལམ་སྲོལ་ལ་ཡང་དགའ་མོས་དེ་ཙམ་ཅིག་གནང་གི་ཡོད་མ་རེད། གནང་གི་མེད་དུས་ག་ལ། ད་ལྟ་ཡིན་པས་ནི་སྤྱི་ཚོགས་ནང་ལོགས་ལ་ཡ་འོ་ཙི་ད་སོ་ཀྲི་ཊིས་ལྟ་བུ་ཅིག་The Philosophers ལབ་ཅིག་རེད་བ། མི་ཁོ་རང་མཚན་ཐོབ་ཐང་ཁོ་རང་དེ་འདྲས་ཀྱི་ལྟ་གྲུབ་སྨྲ་བ་ཅིག་རེད་བ། ཨ་ནི་མང་གཙོའི་ལམ་སྲོལ་དེ་ད་ཡང་དག་པའི་མང་གཙོའི་གི་ཅིག་ད་ག་སོ་ལམ་སྲོལ་སྤྱི་ཚོགས་དེའི་ནང་ལོགས་ལ་ཡ་གཞུང་འཛིན་ད་ག་སོ་རེད་ལམ་སྲོལ་མ་འདྲ་བ་ཡག་ཤོས་ཅིག་ལ་ངོས་འཛིན་བྱས་དེ་འདྲས་ཀྱི་ཨ་ནི་ལམ་སྲོལ་ཅིག་ལ་ཡ་སོ་ཀྲི་ཊིས་ལྟ་བུ་གང་ཟག་ཅིག་གིས་འདི་ལ་ཡ་ག་རེ་བྱས་ནས་ཐེ་ཚོམ་གནང་བ་ཡིན་ན། རེད་བ། དེ་གསུངས་པའི་སྐབས་ལ་ཡ་ཁོ་རང་གིས་དེ་དུས་སྐབས་དེ་དུས་རང་ནས་ཐེངས་གཅིག་གསུངས་ཡོད་རེད། ག་རེ་གསུངས་ཡོད་ཞུས་པ་ཡིན་ན། དམངས་གཙོ་ཟེར་དེ་ལས་སླ་པོ་མ་རེད། དམངས་གཙོ་དེ་ལ་ཡ་དམིགས་བསལ་ཆབ་སྲིད་ཀྱི་སྒྱུ་རྩལ་ཞིག་དགོས་ཀྱི་ཡོད་རེད། Political skills ཞིག Political skills དེ་མེད་པ་ཡིན་ན། རང་བཞིན་གྱིས་ཨ་ནི་མི་མང་ཉམ་ཆུང་མི་མང་ཤེས་རྟོགས་མེད་མཁན་ཉམས་མྱོང་མེད་མཁན་དེ་ཚོ་མང་པོ་ཅིག་ལ་ཡ་ཆབ་སྲིད་པ་ཅིག་ཁག་ཅིག་གིས་ཨ་ནི་མི་མང་མགོ་སྐོར་བཏང་བྱས། ཨ་ནི་སོ་སོའི་གི་འདོད་མོས་དང་སོ་སོའི་གི་འདོད་ཕྱོགས་ཀྱི་ཐོག་ལ་ཕར་ཁྲིད་པ་ཅིག་མ་གཏོགས་དོན་དམ་པའི་ཨ་ནི་དམངས་གཙོ་དེ་མི་མང་ལ་ཡ་ག་སོ་ཅིག་ཡོད་ཟེར་གྱི་ཡོད་རེད། དེ་ལས་ཡིན་ན་ཡང་ཨ་ནི་སོ་སོ་རང་ཉིད་ཆབ་སྲིད་ཀྱི་སྒྱུ་རྩལ་དེ་མེད་དུས། ཡང་མེད་ན་ནི་ཅིག་ད་ཤེས་ཚད་དང་རྣམ་དཔྱོད་དེ་མེད་དུས་ཨ་ནི་མི་ཁག་ཅིག་གི་མགོ་སྐོར་བསླུ་བྲིད་བ་ལ་ཡ་ཁྲིད་ནས་མ་གཏོགས་ཁྲིད་པ་མ་གཏོགས་དོན་དམ་པའི་གི་མི་མང་ལ་ཡ་ཕན་ཐོགས་དང་རྒྱལ་ཁབ་དང་མི་རིགས་ཀྱི་ག་སོ་ཅིག་ད་ཁེ་ཕན་གྱི་ཐོག་ལ་ཡ་ཡོང་ཐུབ་ཀྱི་མ་རེད་ཟེར་ཁོ་རང་སྐབས་དེ་དུས་ནས་ཁོ་རང་གི་བསམ་ཚུལ་ཡོད་བསྡད་པ་ཅིག་རེད། ད་བསམ་ཚུལ་དེ་ད་ལྟ་ཡིན་པའི་ནས་སྤྱི་ཚོགས་དེ་ནང་ལ་ཡ་ལོ་2500་རྗེས་ལ་ཡ་སྤྱི་ཚོགས་དེ་ནང་ལ་ཡ་གནས་སྟངས་དེ་འབྲེལ་བ་ཆགས་ཀྱི་ཡོད་རེད་དང་ཡོད་མ་རེད་ཞུ་དུས་སྒང་ལ་ཡ་ད་ང་ཚང་མས་དགོངས་པ་བཞེས་དང་། ཏན་ཏན་ཆགས་སྲིད་པ་ཅིག་རེད་བ། ད་ལྟ་ཡིན་པ་ཡིན་ནའི་འོས་ཤོག་བླུག་ཡ་གི་ཐོབ་ཐང་འདི་ད་མང་གཙོའི་ནང་ནས་ཁེ་ཕན་ད་རྩ་ཆེ་ཤོས་དེ་རེད་མི་མང་གི། ཨ་ནི་འོས་ཤོག་ཅིག་འཕེན་ག་ཕྱིན་པའི་སྐབས་ལ་ཡ་འཕེན་མཁན་གྱི་འོས་ཤོག་འཕེན་མཁན་དེ་གང་ཟག་དེ་གི་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད། ག་སོ་རེད། སོ་ཀྲི་ཊིས་སྐབས་དེ་དུས་ནས་ཁོ་རང་གིས་ཚོད་དཔག་བྱས་ཡོད་རེད། དེ་ག་རེ་ཞུས་པ་ཡིན་ན་མི་མང་ཆེ་གིས་སོ་སོའི་རྣམ་དཔྱོད་བེད་སྤྱོད་རྩ་བ་ནས་བཏང་གི་མ་རེད། ཤུགས་ཆེ་ཅིག་ཚོར་བ་རང་གི་ཐོག་ནས་ཨ་ནི་འོས་ཤོག་བླུགས་བྱས་གང་ཟག་ལ་ཡ་རྒྱབ་སྐྱོར་བྱེད་འགྲོ་གི་རེད། ད་སོ་སོའི་ཚོར་བ་དེ་བེད་སྤྱོད་ག་འདྲ་བཏང་གི་རེད་ལབ་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་རེད་བ། ཁག་ཅིག་ཁ་བདེ་པོ་རེད་བ། ཨ་ནི་ཅིག་མི་མང་ལ་ཡ་ཅིག་ག་སོ་ཞིག་ད་མགོ་སྐོར་བཏང་ཐུབ་མཁན་དེ་འདྲས་བྱུང་པ་ཡིན་ན་མི་མང་གིས་བཟང་པོ་དང་ངན་པ་དེ་ཞེ་པོ་ཅིག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། བདེན་པ་དང་རྫུན་མ་དེ་ཞེ་པོ་ཅིག་གི་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། གང་ཟག་དེ་ཡི་སྐད་ཆ་སྙན་པོ་ག་རེ་བཤད་པ་ཡིན་ན། ཧམ་པ་ག་རེ་བཤད་པ་ཡིན་ན་དེ་ལ་ཡིད་ཆེས་ཅིག་བྱེད་བྱས་འགྲོ་ཤེས་ཀྱི་རེད། སང་ཉིན་དེ་ལ་ཡང་མི་གཞན་པ་ཅིག་སླེབས་ཅིག་སྐད་ཆ་སྙན་པོ་ཞེ་པོ་བཤད་པ་ཡིན་ན་ཨ་ད་དེ་ཡག་པོ་ཞེ་པོ་འདུག་ཟེར་གྱི་རེད། ཡང་གནངས་ཉིན་ཀ་དེ་ལ་མི་གཞན་པ་ཅིག་སླེབས་པ་ཡིན་ན་དེ་དེ་ག་ནང་བཞིན་གང་ལྟར་ཅིག་འགྲོ་བཞག་དུས་སྒང་ལ་མི་མང་རང་ལ་ཡང་ཚད་ལྡན་གྱི་རྣམ་དཔྱོད་མེད་པའི་རྐྱེན་གྱིས་ ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་ཚད་དང་ལྡན་པ་ཅིག་དྲང་ཚུགས་ལྡན་པ་ཅིག་འཇོན་ཐང་ཡོད་མཁན་ཅིག་སླེབས་ཐུབ་ཡ་ལ་ཧ་ལས་པའི་ཁག་པོ་ཞིག་རེད། རྒྱུ་མཚན་དེ་ལ་བརྟེན་བྱས་ད་ལོ་2500་གི་ཨ་ནི་ལྟ་གྲུབ་སྨྲ་བའི་གི་དེ་འདྲའི་དགོངས་ཚུལ་ཅིག་བཤད་པ་དེ་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཡིན་ནའི་མང་གཙོའི་སྤྱི་ཚོགས་ག་འདྲ་ཞིག་ཡིན་ནའི་གནས་སྟངས་འདི་འདྲ་པོ་ར་ཅིག་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་གནས་སྟངས་འདི་གཅིག་གྱུར་ར་ཅིག་རེད་བསམ་ས་འདྲ་པོ་ཞིག་ངས་འདི་དྲན་བསྡད་ཀྱི་ཡོད། ལྷག་པར་དུ་ང་ཚོའི་གནས་སྟངས་དང་དམིགས་བསལ་གྱི་མཚུངས་པ་ཅིག་ག་རེ་ཡོད་ཞུས་པ་ཡིན་ན། ལོ་2500་གོང་ལ་ཡ་ཨ་ནི་སོ་ཀྲ་ཊིས་ཀྱིས་ཁོ་རང་གི་དགོངས་ཚུལ་གསུངས་པའི་སྐབས་ལ་ཡ། སྐབས་དེ་དུས་མང་གཙོའི་གི་ལམ་སྲོལ་ཐོག་ལ་ཡ་ད་ཅིག་ཤར་བསྐྱོད་ཐེངས་དང་པོ་བྱེད་ཀྱི་ཡོད་རེད། དེ་ལས་དེ་དུས་ཆབ་སྲིད་ཚོགས་པ་ཟེར་མཁན་དེ་ཡོད་མ་རེད། སྲིད་དོན་ཚོགས་པ་ཟེར་མཁན་དེ་ཡོད་མ་རེད། Political parties ཟེར་བ་དེ་འདྲ་ཡོད་མ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་མང་གཙོའི་ལམ་ལུགས་དེ་ partyless democracy སྲིད་དོན་ཚོགས་པ་མེད་པའི་གི་མང་གཙོའི་ལམ་སྲོལ་ཅིག་ཟེར་གྱི་ཡོད་རེད། ད་རྒྱ་གར་དང་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་མང་ཞིག་ནང་བལྟས་པ་ཡིན་ན་སྲིད་དོན་ཚོགས་པ་ཡོད་པའི་གི་མང་གཙོའི་ལམ་སྲོལ་ཞིག་རེད་པ། ད་ང་ཚོ་དེ་མེད་དུས་སྒང་ལ་ཡ་དེ་སྔའི་གི་སྐད་ཆ་དང་ད་ལྟ་སྐད་ཆ་བར་དུ་འདྲ་པོ་ཞེ་པོ་ཅིག་ཡོད་རེད། ད་སྲིད་དོན་ཚོགས་པ་ཅིག་ཡོད་པ་ཡིན་ན་སྲིད་དོན་ཚོགས་པ་དེ་གི་རྒྱུན་གཏན་ནས་དེ་ལོ་50་མ་ཡིན་པར་ལོ་དངོས་གནས་བརྒྱ་ཕྲག་མང་པོ་ནང་ལ་སྲིད་དོན་ཚོགས་པ་དེ་གི་ལྟ་བ་འཛིན་སྟངས། སྲིད་བྱུས་རེད་པ། འཁྱེར་སྟངས། དེ་ག་ནང་བཞིན་ཅིག་ག་སོ་ཅིག་ད་མང་ཚོགས་ངོས་ནས་སྔོན་ཚུད་ནས་ཤེས་བསྡད་ཡོད་རེད། ཆབ་སྲིད་ཚོགས་པ་དེ་འདྲ་ཞིག་ཡིན་པ་ན་དེའི་གི་ལྟ་བ་འཁྱེར་སྟངས་དེ་འདྲ་ཞིག་རེད་ད་ཟེར་བ། ཁོ་རང་ཚོ་གཞུང་འཛིན་ཐོབ་པ་ཡིན་ན་ཨ་ནི་གཞུང་འཛིན་ཐོབ་པ་དེའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་ལ་ག་འདྲ་གཟིགས་རྟོག་བྱེད་ཀྱི་རེད། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་གཟིགས་སྟངས་ག་འདྲ་གཟིགས་ཀྱི་རེད། སྲིད་བྱུས་ག་འདྲ་འཛིན་གྱི་རེད། འདི་ག་ལ་གང་འཚམ་ཞིག་རྟོགས་བསྡད་ཡོད་རེད། ད་partyless democracy ཡིན་ན། ཨ་ནི་ང་ཚོ་གང་ཟག་སུ་གང་ལ་ཡ་མང་ཚོགས་ལ་ཡ་ག་སོ་རེད། གྲ་སྒྲིག་ཤུགས་ཆེན་པོ་ཞིག་མེད་དུས་སྒང་ལ་ཡ། ཡང་མིན་ན་དེ་སྔོན་ལ་ཡ་ཅིག་ལས་ཀ་བྱེད་པ་དེ་མང་ཚོགས་ཀྱིས་ཞེ་པོ་ཤེས་རྟོགས་མེད་པ་ཡིན་ན། ཨ་ནི་གང་ཟག་དེ་གི་སྲིད་བྱུས་ག་རེ་རེད། ལས་འཆར་ག་རེ་རེད། རེད་པ། འདས་པའི་ཉམས་མྱོང་ག་རེ་རེད། ག་དུས་ཡིན་ན་ཁོ་track record ཞིག་དགོས་ཀྱི་ཡོད་རེད་པ། འདས་པའི་རྒྱབ་ལྗོངས་འདི་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་ད་ལྟ་དང་མ་འོངས་པ་སྐད་བཤད་དགོས་ཀྱི་ཡོད་རེད་པ། སོ་ད་དེ་འདྲའི་གནས་སྟངས་མང་པོ་ཅིག་མི་མང་མ་རྟོགས་དུས་སྒང་ལ་ཡ་ཨ་ནི་མི་མང་མགོ་འཁོར་ཡ་ལ་ཡ་ད་དུང་ཡིན་པ་ཡིན་ན་ཉེན་ཁ་ཆེ་ཡོད་བསྡད་པ་ཅིག་དེ་འདྲའི་གི་ད་གང་ལྟར་གནས་སྟངས་ཅིག་འོག་ལ་ཡ་ད་ང་ཚོའི་བོད་པའི་གི་མང་གཙོའི་འཕེལ་རིམ་འདི་ཤར་བསྐྱོད་བྱེད་བསྡད་ཀྱི་ཡོད་རེད། མི་མང་གི་ཐོག་ནས་འོས་བསྡུའི་ནང་ཆ་ཤས་ལེན་བསྡད་ཀྱི་ཡོད་རེད། སོང་ཙང་དེ་ད་གནས་སྟངས་ཅིག་རེད་བསམ་གྱི་འདུག་ད་དེ་ཞུས་པ་དང་མཉམ་དུ་ང་ཚོ་བོད་པའི་མང་ཚོགས་ལ་ཡ་ང་ཚོ་བོད་མི་ཚོ་ལ་ཡ་དྲི་བ་གསུམ་ཞིག་སླེབས་ཀྱི་ཡོད་རེད། དྲི་བ་དང་པོ་ག་རེ་ཞུས་པ་ཡིན་ན། ང་ཚོའི་མང་གཙོའི་ལམ་སྲོལ་དེ་ཐོག་མར་གསར་འཛུགས་གནང་མཁན་ལ་ཡ་ང་ཚོས་ག་སོ་ཅིག་བསྔགས་བརྗོད་བྱེད་མཁན་ག་གེ་སུ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། གལ་སྲིད་ད་ལྟའི་གི་ད་མི་རབས་ལ་ཡ་དུ་བལྟས་པ་ཡིན་པ་ཡིན་ན། འོས་བསྡུའི་ནང་ལ་ཡ་ཆ་ཤས་ལེན་མཁན་མང་ཆེ་ཅིག་ཡང་མིན་ན་ནི་བཙན་བྱོལ་ནང་ལ་ཡ་སྐྱེས་བསྡད་པ་ཅིག་ཡང་མིན་ན་ནི་ག་སོ་རེད་ཅིག་མང་གཙོ་གསར་འཛུགས་བྱས་པའི་སྐབས་ལ་ཡ་ལོ་ཆུང་ཆུང་ཞེ་པོ་ཅིག་ཡིན་བསྡད་མཁན་ཤ་སྟག་ཅིག་ཨ་ནི་དེ་ག་ནང་བཞིན་ཅིག་ད་ད་ལྟའི་མང་གཙོའི་ནང་ཆ་ཤས་ལེན་མཁན་མང་ཆེ་ཅིག་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ལྷག་པར་དུ་རྒྱ་གར་རྒྱལ་ཁབ་དེ་ཚོའི་གི་ཨ་ནི་མང་གཙོའི་གི་འོས་བསྡུ་དང་འཕེལ་རིམ་ནང་ལ་ཡ་ཅིག་ད་ག་སོ་རེད་ཡ་འཚར་ལོངས་བྱེད་བསྡད་མཁན་གྱི་མི་རབས་གསར་པ་ཞིག་ཡིན་དུས་སྒང་ལ་ཡ། དངོས་གནས་དེ་སྔ་ང་ཚོའི་གི་དབུ་ཁྲིད་རྣམ་པ་ཚོའི་གི་མང་གཙོའི་ས་བོན་བཏབ་པའི་སྐབས་ལ་ཡ་སྐུ་ངལ་ག་རེ་བྱུང་ཤག་རེད་པ། དེའི་རྗེས་ལ་ཡ་མང་གཙོའི་འཕེལ་རིམ་དེ་ག་འདྲ་ཕྱིན་ཤག་ལྷག་པར་དུ་ད་ལྟའི་ང་ཚོའི་དམངས་གཙོའི་གི་ཨ་ནི་ཁེ་དབང་ཡོངས་སུ་རྫོགས་པ་ཞིག་ལོངས་སྤྱོད་ཐུབ་ཡ་གི་རེད་པ། གནས་སྟངས་དེ་འདྲ་ཞིག་སླེབས་པ་དེ་ཨ་ནི་ག་འདྲ་ཞིག་བྱུང་ཤག་ཟེར་གི་ང་ཚོ་མི་མང་ཚོ་ལ་ཡ་ཧ་ལམ་དོ་སྣང་ཡོད་མཁན་ཉུང་ཉུང་ཞིག་རེད། དངོས་གནས་ཅིག་དེ་འདྲའི་ཐོག་ལ་ཡ་ཅིག་བསྔགས་བརྗོད་བྱེད་ཡ་དེ་ཞེ་པོ་ཉུང་ཉུང་རེད་བསམ་གྱི་འདུག་ད་འདི་ངས་ཚིག་ཁ་ཤས་ཤིག་ཐོག་ལ་ཞུས་པ་ཡིན་ན། ང་ཚོ་ཐོག་མར་59་ལོ་ལ་ཡ་ཅིག་བོད་ས་ཤོར་བྱས་བོད་རང་བཙན་ཤོར་ནས་རྒྱ་གར་ཚུར་སླེབས་པའི་སྐབས་ལ་ཡ། དངོས་གནས་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་མང་གཙོའི་གི་ལམ་སྲོལ་དེ་རེད་པ། ཨ་ནི་ངོ་སྤྲོད་བྱས་བྱས་ང་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ངོ་སྤྲོད་བྱས་བྱས་ད་ང་རང་ཚོའི་གི་ཆབ་སྲིད་ཀྱི་ཨ་ནི་སྐུ་ཚབ་ཚོ་མི་མང་རང་ནས་ཨ་ནི་འོས་བསྡུ་གི་ལམ་ནས་བདམས་ནས་སླེབས་དགོས་རེད་ཟེར་དུས་སྒང་ལ་ཡ་མང་པོ་ཅིག་དེ་ལ་ཡ་ཕྱོགས་གཅིག་ནས་མང་གཙོ་ཟེར་དུས་སྒང་ལ་ཡ་ཞེ་པོ་ཅིག་གི་གོ་མྱོང་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཕྱོགས་གཉིས་ནས་དེ་གལ་ཆེན་པོ་གི་བརྩི་གི་ཡོད་མ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་རང་གིས་ཨུ་ཚུགས་བསྐྱོན་བྱས། རེད་པ། ཨ་ནི་ད་1959 60་ནས་བཟུང་བྱས་ད་ད་ལྟ་བར་དུ་མང་གཙོའི་གི་འཕེལ་རིམ་འདི་ཧ་ལས་པ་ཆེན་པོ་འགྲོ་བསྡད་པ་ཆགས་ཀྱི་ཡོད་རེད་པ། ཨ་ནི་དེའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཅིག་1990་ཐམ་པའི་ལོ་ལ་ཡ་ཨ་ནི་བཅའ་ཁྲིམས་གསར་པ་གཏན་འབེབས་གནང་ཡ་དང་། དེ་ག་ནང་བཞིན་ཨ་ནི་2001ལོ་ལ་ཡ་ཨ་ནི་བོད་པའི་གི་ཆབ་སྲིད་འགོ་ཁྲིད་མང་ཚོགས་རང་ཐད་ཀར་འོས་བསྡུ་གི་ལམ་ནས་བདམས་ཐུབ་ཡ། ད་དེ་ནས་2011ལོ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེ་ཆ་ཚང་པ་ཞིག་རྒས་ཡོལ་ཕེབས་བྱས་ཆབ་སྲིད་སྐུ་དབང་ཡོངས་སུ་རྫོགས་པ་དོར་བྱས་ཨ་ནི་ཆབ་སྲིད་འགོ་ཁྲིད་མི་མང་རང་ནས་ད་དཔེ་བདམས་བཞག་པ་དེ་ལས་ཆབ་སྲིད་ཀྱི་དབང་ཚད་ཧ་ལམ་ཅིག་ད་ཚང་མ་འདྲ་བོ་ཅིག་གནང་བྱས་ད་དེ་འདྲས་ཀྱི་འགྱུར་འགྲོས་ཆེན་པོ་ཞེ་པོ་ཕྱིན་པའི་དུས་ཡུན་དེ་ནང་ལོགས་ལ་ཡ། དངོས་གནས་མི་མང་པོ་སྐུ་ལས་བསྐྱོན་ཡོད་རེད། ང་ཚོས་ཅིག་དེ་སྔའི་གི་ལོ་རྒྱུས་ཏོག་ཙམ་ཕར་ཕྱི་བལྟས་གནང་ནས་བལྟས་པ་ཡིན་ན། དངོས་གནས་ཅིག་སྐབས་དེ་དུས་1961 62དེ་ཚོའི་ནང་ལོགས་ལ་ཡ་ང་ཚོ་ལྷན་ཁང་ཁག་ཟེར་དུས་ག་གེ་ཡོད་མ་རེད། ལས་ཁུངས་འདྲ་ག་གེ་ཡོད་མ་རེད། སྤྱི་འཐུས་རྣམ་པ་ཚོ་རྒྱུན་ལས་ཚོགས་པའི་སྐབས་ལ་ཡ་དེ་འདྲའི་གསུང་སྲོལ་ཡོད་རེད། སྒམ་གཅིག་ནང་ལོགས་ལ་ཡ་ཨ་ནི་ཡིག་ཆ་ཆ་ཚང་བཅུག་ཨ་ནི་འདི་ཡར་མར་དབོར་བྱས་ཨ་ནི་ཤིང་སྡོང་གཅིག་བར་ལ་ཡ་ཚོགས་འདུ་ཚོགས་བྱས་ཨ་ནི་གང་ལྟར་ང་ཚོའི་ད་ལྟའི་གི་མང་གཙོའི་གི་ད་ག་སོ་རེད། རྨང་གཞི་བཏིང་གནང་ཡ་དེ་དེ་འདྲས་ཅིག་བྱུང་བསྡད་པ་ཞིག་རེད། སོང་ཙང་དེ་ཚོ་མང་པོ་ཅིག་ལ་ཡ་ང་ཚོས་དངོས་གནས་ཁོ་རང་ཚད་མཐོ་པོའི་ཐོག་ནས་དགའ་བསུ་ཞུ་ཡ་དང་རྗེས་སུ་ཡི་རང་ཞུ་ཡ། ལྷག་པར་དུ་དངོས་གནས་ཅིག་གི་བཅའ་ཁྲིམས་ད་ཟིན་བྲིས་ཚོགས་ཆུང་ནང་ལ་ཞུགས་མཁན་གྱི་རེད་བ། མི་སྣ་རྣམ་པ་ཚོ་དང་དེ་བཞིན་གྱི་མང་གཙོའི་འཕེལ་རིམ་ནང་ལ་ཆ་ཤས་ལེན་མཁན་དངོས་གནས་དངོས་སུ་རང་ཞབས་འདེགས་ཞུ་མཁན་མང་པོ་ཅིག་ལ་ང་ཚོ་རྗེས་སུ་ཡི་རང་ཅིག་ཞུས། ཐུགས་རྗེ་ཆེ་ཅིག་ཞུས་པ་ཡིན་ན་ཨ་ནི་ང་ཚོའི་མང་གཙོའི་དེ་ལ་ཡ་ལྗིད་ཁོག་ཞིག་སླེབས་ཀྱི་རེད་གསུངས་འདུག་ང་ཚོའི་མང་གཙོའི་དེ་ལ་ཡ་ལྗིད་ཁོག་ཞིག་སླེབས་པ་ཡིན་ན་ཨ་ནི་སོ་སོའི་མང་གཙོའི་ནང་ཆ་ཤས་ལེན་པའི་སྐབས་ལ་ཡ་དངོས་གནས་ཨིན་སྐད་ནང་ལ་responsible citizen རེད་བ། འགན་འཁྱེར་མཁན་གྱི་བོད་པའི་ཆབ་འབངས་ཅིག་ཐོག་ནས་རེད་བ། ཨ་ནི་ཅིག་གལ་ཆེན་པོ་བརྩིས་བྱས་ཆ་ཤས་ལེན་གྱི་རེད་གསུངས་འདུག་ད་འདི་དེ་སྔ་འདི་གལ་ཆེན་པོ་མ་བརྩིས་པ་ཡིན་ན་ཨ་ནི་ད་ལྟའི་མང་གཙོའི་ཆ་ཤས་ལེན་པའི་སྐབས་ལ་ཡ་སོ་སོའི་དམིགས་ཡུལ་འདི་སོ་སོའི་གི་མི་ཅིག་གང་ཟག་ཅིག་དེ་ནང་སླེབས་ཐུབ་ཡ་ཅིག་དང་མ་ཐུབ་ཡ་དེ་གི་བསམ་བློ་བཏང་ཞིག་མ་གཏོགས་དོན་དམ་པའི་གི་ཨ་ནི་མང་གཙོའི་གི་རིན་ཐང་འདི་ལ་ཡ་རེད་བ། ཧ་མ་གོ་བ། མང་གཙོ་དེ་འདྲའི་བཙུགས་བྱས་བོད་མི་རིགས་ཀྱི་ཁེ་ཕན་དང་བོད་མི་རིགས་ཀྱི་རྩ་དོན་ལ་ཡ་ཕན་ཐོགས་ག་གི་བཟོས་པ་དེ་མཁྱེན་མ་ཐུབ་པ། ད་དེ་འདྲའི་གནས་སྟངས་བྱུང་གི་རེད་བསམ་གྱི་འདུག་དེ་ཡང་ཁག་ཅིག་ག་རེ་ཡོད་རེད། ད་སོ་སོ་བཙན་བྱོལ་སྤྱི་ཚོགས་ནང་ཚུར་སླེབས་བྱས་མང་གཙོའི་ནང་ཆ་ཤས་ལེན་ཡ་དེ་རེད་བ། ད་ལོ་30 40རྗེས་ལ་ཚུར་སླེབས་བསྡད་པ་བྱས། ཨ་ནི་དེ་བ་ལས་དེང་དུས་ཀྱི་ད་སྤྱི་ཚོགས་གཞན་པའི་གི་མང་གཙོའི་གི་ལམ་སྲོལ་འདི་ཕྲན་བུ་ར་ཅིག་སློབ་སྦྱོང་བྱས། ཨ་ནི་འདི་སླེབས་དུས་སྒང་ལ་ཧ་ལམ་མ་སོང་ན་ད་སྔོན་མ་མང་གཙོ་ཨ་ནི་གསར་གཏོད་གནང་མཁན་དང་མང་གཙོའི་ཐོག་ལ་ཡ་སྐུ་ལས་མང་པོ་ཞིག་བསྐྱོན་བྱས་ཨ་ནི་ད་ལྟའི་གི་མང་གཙོའི་འཕེལ་རིམ་ཐོག་ལ་ཡ་ད་ད་ལྟ་དེ་ག་སླེབས་ཐུབ་པ་དེ་ཚོ་ལ་ཡ་བསྔགས་བརྗོད་བྱེད་ཡ་བཞག་ནས་ཧ་ལམ་མ་སོང་ན་ཨ་ནི་མང་གཙོའི་གི་འགོག་རྐྱེན་བཟོ་མཁན་གྱི་མི་ཁ་ཤས་ཤིག་རེད་ལ་ཟེར་དེ་འདྲའི་གི་གནས་ཚུལ་འདྲ་ཡོང་གི་ཡོད་རེད། རེད་བ། ཨ་ལ་དེ་འདྲའི་བཤད་ཐུབ་ཡག་གི་ནུས་པ་ཁོ་རང་། ང་ཚོའི་ད་ལྟའི་མང་གཙོ་དེ་དངོས་གནས་མཚན་ཉིད་ཚང་བ་ཞིག་ཡོད་པ་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད་བ། སོ་སོ་དེ་འདྲའི་གི་གང་ཟག་ད་མང་པོ་མ་རེད། རེ་ཟུང་ཅིག་ཡོད་རེད། ད་དེ་ཚོའི་ཐོག་ལ་ཡིན་པ་ནས་དོགས་ཟོན་གནང་དགོས་རེད་བསམ་གྱི་འདུག་ངས་ག་དུས་ཡིན་ན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན་མང་གཙོ་ཟེར་ཡ་དེ་དངོས་གནས་ཅིག་ང་རང་ཚོའི་སྤྱི་ཚོགས་དེ་ནང་ལ་སྐྱེས་པ་སོང་ཙང་ཧ་ལམ་དེ་གི་རིན་ཐང་དང་རེད་བ། ནུས་པ་དེ་ང་ཚོས་གི་དེ་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་ངོས་འཛིན་གསལ་པོ་བྱེད་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་རྒྱལ་ཁབ་གཞན་པ་ལ་ཅིག་གཟིགས་དང་། མང་གཙོ་མེད་པའི་སྤྱི་ཚོགས་ཤིག་ནང་གཟིགས་གནང་དང་། རྒྱ་ནག་ལ་གཟིགས་དང་། ད་ཉེ་བའི་ཆར་ལ་ཧོང་ཀོང་ལ་གཟིགས་གནང་དང་། རེད་བ། ག་འདྲ་གནས་སྟངས་ག་འདྲ་ཡོང་འདུག་ནོར་ཐི་ཀོ་རི་ཡ་ལ་གཟིགས་གནང་དང་། དངོས་གནས་ཅིག་མི་མང་ལ་ཡ་རང་དབང་ཏིལ་འབྲུ་ཙམ་ཅིག་ཡོད་མ་རེད་བ། དེ་འདྲའི་རྐྱེན་པས་ཀྱི་ད་སོ་སོའི་གི་སྐད་ཆ་བཤད་ཡའི་ཐོབ་ཐང་རག་པ་ཙམ་གྱིས་དགའ་ཚོར་ཆེན་པོ་ཞེ་པོ་ཞིག་སྐྱེ་ཐུབ་ཀྱི་རེད། སྨྲ་བརྗོད་རང་དབང་ཡོད་པ་ཙམ་གྱིས་དགའ་ཚོར་ཆེན་པོ་ཞེ་པོ་ཞིག་སྐྱེ་ཐུབ་ཀྱི་རེད། ད་ང་ཚོ་ད་སྨྲ་བརྗོད་རང་དབང་ད་ཨ་ཅང་ཅང་ཚད་མཐོ་ལྡན་མཐོ་དྲགས་བྱས། རེད་བ། ཅིག་གི་ཁུངས་ལྡན་རྒྱུན་ནས་མེད་པ། རྒྱུ་མཚན་རྒྱུན་ནས་མེད་པ། ཧམ་བཤད་རང་གི་ཐོག་ནས་ཕྱིན་བྱས་ད་འདོད་ཧ་ལམ་མ་སོང་ད་དཔེ་མང་གཙོའི་དཔེ་མཚན་ཉིད་ལྡན་པ་ཞིག་ཡིན་བསམ་པས་དེ་མང་གཙོའི་གོ་དོན་རྟོགས་ཐུབ་ཡོད་མ་རེད་བསམ་གྱི་འདུག་དེ་རེད། ད་ག་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོས་ད་ལྟ་བར་དུ་རེད་བ། འདས་པའི་ལོ་60དེ་ནང་ལ་ཡང་མང་གཙོའི་འཕེལ་རིམ་དེ་ནང་ལ་ཡང་དངོས་གནས་ཅིག་སོན་བཏབ་མཁན་དང་ཨ་ནི་ཆ་ཤས་ལེན་མཁན་ཞབས་འདེགས་ཞུ་མཁན་དེ་ཚོ་ལ་ཡང་ང་ཚོ་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་བསྔགས་བརྗོད་ཞུ་དགོས་ཡོད་པ་ཅིག་འདི་ཐུབ་པ་ཡིན་ན་ཨ་ནི་གཞི་ནས་ང་ཚོའི་དམངས་གཙོའི་གི་རིན་ཐང་འདི་ལ་ཡང་ང་ཚོས་ཨ་ནི་བརྩི་ཐུབ་ཡ་ཅིག་རེད་བ། མང་གཙོའི་འཕེལ་རིམ་ཐོག་ལ་ཡང་ང་ཚོས་དངོས་གནས་ཅིག་འགོག་རྐྱེན་མ་བཟོས་པའི་ཐོག་ནས་ཨ་ནི་མང་གཙོ་འདི་ད་འདོད་དཔེ་སྲ་བརྟན་གོང་འཕེལ་བཏང་ཐུབ་པའི་ཐོག་ལ་ཡང་ཕན་ཐོགས་བྱུང་གི་རེད་གསུངས་པ་ད་དེ་ངའི་བསམ་ཚུལ་གཅིག་རེད། ད་གཉིས་པ་དེ་ག་རེ་ཞུས་པ་ཡིན་ན་ང་ཚོ་མང་ཚོགས་ལ་ཡང་དེ་རེད། བོད་པའི་མང་གཙོ་དེ་ཅིག་ང་ཚོས་ཀྱི་ག་ག་ཚོད་ཤེས་ཀྱི་ཡོད་རེད་པས་ཟེར་ཞིག་དེ་རེད་བ། ད་ང་ཚོ་བོད་པ་ཞིག་ཡིན་པའི་ཐོག་ནས་ཡང་ང་ཚོ་བོད་པའི་དམངས་གཙོའི་ཐོག་ལ་ཤེས་ཀྱི་ཡོད་པས། རེད། ཤེས་ཀྱི་ཡོད་ན་ག་རེ་ཤེས་ཀྱི་ཡོད་རེད། དམངས་གཙོ་འདི་བཙུགས་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་རེད། རེད་བ། དམངས་གཙོ་འདི་ཡོད་པའི་ཐོག་ནས་བོད་སྤྱི་པའི་རྩ་དོན་ལ་ག་རེ་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ཚོ་ཅིག་ཤེས་པ་ཡིན་ན་ཨ་ནི་རང་བཞིན་གྱིས་མང་གཙོ་འདི་ལས་རྩ་ཆེན་པོ་ཅིག་བརྩིས་བྱས། རེད་བ། མང་གཙོའི་གི་ཁེ་ག་ཚོད་ཅིག་རང་དབང་ཡོད་པ་འདི་བེད་སྤྱོད་ལོག་པ་མ་བཏང་ཡ་ཅིག་འདི་ཅིག་ཏན་ཏན་ཡོང་གི་རེད་བསམ་བསམ་རེ་དྲན་གྱི་འདུག་སོང་ཙང་ད་འདི་ངས་ག་ཚོད་ཞིབ་ཕྲ་ཞུ་གི་མེད། ད་ཡིན་ནའི་དེ་ལས་གལ་ཆེ་ཅིག་ང་ཚོའི་གི་མང་གཙོའི་ནང་ལ་ཆ་ཤས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་མང་གཙོའི་ནང་ཆ་ཤས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ་ད་དེ་ནང་ལ་ཡ་བསམ་ཚུལ་ཁ་ཤས་ཡོང་གི་རེད། དངོས་གནས་བྱས་པ་ཡིན་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་མང་གཙོའི་ནང་ཆ་ཤས་ལེན་ཟེར་དུས་སྒང་ལ་ཡ་ང་ཚོའི་དམངས་གཙོའི་ལམ་སྲོལ་འདི་སྲ་བརྟན་གོང་འཕེལ་བཏང་ཡག་གི་ཐོག་ལ་ཡ་ད་དམིགས་ཡུལ་གཅིག་འདི་དགོས་ཀྱི་རེད་པ། དཔེར་ན་ཆ་བཞག་2001་ལོ་ལ་ཡ་ང་ཚོ་འོས་བསྡུ་ཆེན་པོ་བྱས་པའི་སྐབས་ལ་ཡ་མི་35,000་གིས་འོས་ཤོག་འཕེན་གནང་ཤག་དེ་རྗེས་ལ་ཡ་2011་ལོ་ལ་ཡ་འོས་ཤོག་འཕེན་པའི་སྐབས་ལ་ཡ་མི་49,000་གིས་འོས་ཤོག་འཕེན་གནང་ཤག་ཟེར་དུས་སྒང་ལ་ཡ་14000་གི་མི་འབོར་དེ་ཡར་འཕར་ཕྱིན་པ་རེད། ཆ་ཤས་ལེན་མཁན་དེ། 2016་ལོ་ལ་ཡ་དེ་ཡང་ད་དུང་10000་ཡར་འཕར་བྱས་49,000་ནས་59,000་ཆགས་ཤག་སོང་ཙང་མང་གཙོའི་ནང་ལ་ཆ་ཤས་ལེན་མཁན་མང་དུ་ཞེ་དྲག་ཕྱིན་ཡོད་པ་དེ་དངོས་ཡོད་གནས་ཚུལ་རང་བྱས། ཆ་ཤས་ལེན་མཁན་ག་ཚད་མང་ང་ཕྱིན་པ་ཡིན་པ་ཡིན་ནའི་ད་ཕྱིའི་རྣམ་པའི་ཐོག་ནས་ཨ་ནི་ང་ཚོའི་མང་གཙོའི་དེ་དཔེ་ག་སོ་རེད། ཡར་རྒྱས་ཕྱོགས་སུ་འགྲོ་གི་ཡོད་པ་ཅིག་རྣམ་པ་ཅིག་རེད་བསམ་གྱི་འདུག་ད་དོན་དམ་པའི་གི་འོས་ཤོག་བླུག་མཁན་ཚང་མ་ལ་ང་ཚོ་སྐད་ཆ་འདི་དྲིས་པ་རེད་པ། ཁྱེད་རང་ག་རེ་བྱས་ནས་འོས་ཤོག་བླུག་གི་ཡོད། འོས་ཤོག་བླུག་དགོས་ཀྱི་དམིགས་ཡུལ་ག་རེ་ཡིན་པས། ད་འདི་མར་བཤད་ག་འགྲོ་དུས་སྒང་ལ་ཨ་ནི་དངོས་གནས་རང་དེ་ནས་ཁ་ཤས་གྲག་ཡོང་གི་རེད། ང་ཚོ་བོད་པའི་ཨ་ནི་འོས་བསྡུ་བྱེད་པའི་སྐབས་ལ་འོས་བསྡུའི་ནང་ཆ་ཤས་ལེན་པའི་སྐབས་ལ་ཡ་བསམ་བློ་བཏང་ན་ག་རེ་རེད་ཤག་ང་ཚོའི་དམིགས་ཡུལ་འདི་བོད་པའི་གི་མང་གཙོའི་ལམ་སྲོལ་རྩ་ཆེན་པོ་འདི་སྲུང་སྐྱོབ་བྱས་བྱས། དེ་ལ་ཡང་མང་ཚོགས་ཀྱིས་དངོས་གནས་འདོད་མོས་ཆེན་པོའི་ཐོག་ནས་དེ་ནང་ཆ་ཤས་ལེན་གྱི་ཡོད་རེད་པས། དེའི་སྲ་བརྟན་བཟོ་ཡ་དང་འདི་གོང་འཕེལ་བཏང་ཡའི་ཐོག་ལ་ཆ་ཤས་ལེན་གྱི་ཡོད་རེད་པས། དྲི་བ་འདི་རེད་གསུངས་འདུག་དེ་ག་ནང་བཞིན་ང་ཚོའི་གི་མང་གཙོ་འདི་སྲ་བརྟན་གོང་འཕེལ་ཡག་པོ་བྱུང་ཐུབ་པ་ཡིན་ན། ཨ་ནི་འོས་བསྡུའི་ལམ་ནས་བདམས་བཞག་པའི་གི་མི་མང་གི་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོས་གི་ཨ་ནི་བོད་མི་རིགས་ཀྱི་རྩ་དོན་སྒྲུབ་ཡ་ལ་ཡ་རེད་པ། རླབས་ཆེན་པོའི་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་པ་ཅིག་དེ་འདྲའི་གི་ག་སོ་ཅིག་དགོངས་པ་བཞེས་པའི་ཐོག་ནས་འོས་ཤོག་བླུག་གི་ཡོད་རེད་པས། ད་དེ་ལས་དམིགས་ཡུལ་དང་དགོས་པ་དེ་གཞན་པ་ཞིག་བལྟས་པ་ཡིན་ན། རེད་པ། ཨ་ནི་སོ་སོའི་གི་ཕྱོགས་གཏོགས་མི་ཅིག་ཕ་གིར་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་པས། སོ་སོའི་གི་ཆོལ་ཁ་དང་སོ་སོའི་གི་ལུང་ཚན་མི་ཅིག་ཡར་སླེབས་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་རེད་པས། དེ་ག་ནང་བཞིན་སོ་སོའི་གི་ཤོག་ཁག་ཡང་མིན་ན་ཆབ་སྲིད་ཀྱི་ལྟ་ཚུལ་འཛིན་མཁན་གྱི་གང་ཟག་ཅིག་ཕ་གི་ནང་སླེབས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད་པས། རེད་པ། དེ་ཟེར་དུས་སྒང་ལ་ཡ་ད་དེ་འདྲའི་རང་ལ་ཡ་དམིགས་ཡུལ་བསྟན་བྱས་བྱེད་ཀྱི་ཡོད་པ་ཡིན་ན། ད་ངས་དེ་སྔ་2016་ལོ་ལ་གནས་ཚུལ་དེ་འདྲ་གོ་མྱོང་། དངོས་གནས་མི་གང་ཟག་ཅིག་འདས་པའི་ལོ་20འི་རིང་ལ་ཡ་ཨ་ནི་དཔྱ་ཁྲལ་ཁྱོན་ནས་མ་སྤྲད་པ་བྱས། ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་ཡ་དོ་སྣང་མེད་མཁན། དཔྱ་ཁྲལ་མ་སྤྲད་མཁན། ད་2016་ལོ་ལ་ཁོ་རང་གི་འོས་མི་ཅིག་ཕ་གི་ནང་སླེབས་དགོས་ཀྱི་ཡོད་པ་སོང་ཙང་ཁོ་རང་རང་གི་ལོ་20་གི་དཔྱ་ཁྲལ་སྤྲད་པ་ཙམ་དུ་མ་ཟད་པའི་གི་ཁོ་རང་གི་ཤོག་ཁག་མི་དེ་ཚོ་ལ་ཡ་དཔེ་ཁོ་རང་བསླབ་བྱ་བརྒྱབ་བྱས། ད་ད་རེས་ཡིན་ན་འོས་ཤོག་ནང་ལ་ཡ་ཨ་ནི་དཔེ་ཆ་ཤས་ལེན་དགོས་རེད་ད་ཟེར་མཁན། འདི་འདྲའི་རེ་ཟུང་ཡིན་ས་མ་རེད། མང་པོ་ཡོད་ས་རེད། ད་གཅིག་ད་ང་མངོན་གསལ་དོད་པོ་ཞེ་པོ་ཞིག་ང་ལ་ཡ་བཤད་མཁན་བྱུང་སོང་། སོང་ད་དེའི་གི་དམིགས་ཡུལ་དེ་ག་རེ་རེད། ང་ཚོའི་དམངས་གཙོ་དངོས་གནས་ཅིག་སྲུང་སྐྱོབ་བྱས་དེ་རེད་འདུག་པས། ཡང་མིན་ན་ཁོ་རང་གི་འདོད་ཕྱོགས་ཀྱི་གང་ཟག་ཅིག་འོས་ཤོག་ནང་ལ་ཡ་སླེབས་ཐུབ་ཡག་གི་ཆེད་དུ་དམིགས་ཡུལ་རེད་འདུག་པས། སོང་ད་དེའི་མི་འབོར་དེ་གལ་སྲིད་མང་ང་ཡིན་ན་ད། སོ་སོའི་གི་འདོད་ཕྱོགས་ཀྱི་མི་རང་སླེབས་ཡག་གི་ཆེད་དུ་ད་དཔེ་དཔྱ་ཁྲལ་སྤྲད་དགོས་ཀྱི་ཡོད་པ་ཡིན་ན་རེད། མི་གཞན་པ་ལ་ཡ་བརྒྱུད་སྐུལ་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། དེའི་གི་བསམ་བློ་རང་དམིགས་བྱས་ཨ་ནི་འོས་ཤོག་ནང་ལ་ཡ་ཆ་ཤས་ལེན་གྱི་ཡོད་པ་ཡིན་ན། དེ་འདྲའི་གི་གྲངས་འབོར་མང་པོ་ཡོད་པ་ཡིན་ན། ང་ཚོ་བོད་པའི་མང་གཙོའི་དངོས་གནས་ལམ་སྲོལ་འདི་ཡུན་རིང་སྲ་བརྟན་ཐུབ་ཀྱི་རེད་བསམ་ས་རེད་ངས་དྲན་གྱི་མེད། འདི་དྲན་མ་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། འདི་རེད། ཁ་སང་ད་ང་ཚོས་ངས་ནམ་རྒྱུན་ནས་ཞུས་བསྡད་དེ་རེད། གང་ཟག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། རེད་པ། གང་ཟག་དེ་གི་བསམ་བློ། ཡང་མིན་ན་གང་ཟག་དེ་གི་ག་སོགས་རེད། ལས་ཀ་བྱེད་སའི་གི་སྒྲིག་འཛུགས། དེ་ཚོ་དེ་གལ་ཆུང་བ་ཞེ་པོ་བརྩིས། ཨ་ནི་གང་ཟག་དེ་ལས་གལ་ཆེན་པོ་ཞེ་པོ་འགྲོ་དུས་སྒང་ལ་ཡ་ཨ་ནི་དཔེ་ཁོ་རང་ག་སོགས་རེད། སྡིག་པ་མིག་བཙུམ་གྱིས་ཨ་ནི་གང་ཟག་དེའི་གཞུག་ལ་ཡ་རྒྱབ་སྐྱོར་བྱས་ནས་འགྲོ་བཞག་དུས་སྒང་ལ་ཡ། རང་བཞིན་གྱིས་དེ་བོད་པའི་གི་མང་གཙོའི་གི་ལམ་སྲོལ་ལ་ཡ་ཐུགས་ཕན་གསོས་ཀྱི་མ་རེད། སྤྱིར་བཏང་བོད་པའི་མང་གཙོའི་ལམ་སྲོལ་ཙམ་མ་རེད། འཛམ་བུ་གླིང་གི་མང་གཙོའི་ལམ་སྲོལ་ག་འདྲ་ཞིག་ཡིན་པ་ཡིན་ནའི། ཆབ་སྲིད་ཀྱི་འགོ་ཁྲིད་གང་ཟག་གཅིག་གི་གཞུག་གུ་འགྲོ་ཡ་འགོ་བཙུགས་ཚར་ན། དེ་སྤྱི་ཚོགས་དེ་ཡག་པོ་ཡོད་མ་རེད། ད་འདི་ང་ཚོ་ལོ་རྒྱུས་ཐག་རིང་པོ་ཞེ་དྲག་འགྲོ་དགོས་མ་རེད། འཛམ་གླིང་དེའི་ནང་ལོགས་ལ་ཡ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་རེད། ཨ་ཧྥེ་རི་ཁ་ལུང་པའི་ཁག་ནང་ལ་རེད། དེ་འདྲའི་གི་གནས་སྟངས་ཅིག་གཟིགས་གནང་དང་། རེད་བ། གང་ཟག་ཞུ་གི་འགྲོ་མཁན་གྱི་རྒྱལ་ཁབ་དེ་ག་འདྲ་ཆགས་སོང་། འདི་རྒྱུ་མཚན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ག་ས་ང་ཚོ་མི་མང་ཆེ་གི་ལས་དོན་གལ་ཆེན་པོ་ག་འདྲ་བྱེད་ཀྱི་ཡོད་པ་ཡིན་ནའི། མཐའ་མའི་སོ་སོའི་ཐག་གཅོད་བྱེད་གར་འགྲོ་བའི་སྐབས་ལ་ཡ། སེམས་ཚོར་གྱི་ཐོག་ནས་ཐག་གཅོད་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གང་ཟག་བྱེ་བྲག་པ་གཅིག་ལ་ཡ་སོ་སོའི་སེམས་ཀྱི་ཐོག་ནས་ཉེ་པོ་ཞེ་པོ་ཅིག་བཟོས། གང་ཟག་བྱེ་བྲག་པ་གཅིག་ལ་ཡ་སོ་སོའི་སེམས་ཀྱི་ནང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་པ་ཡིན་ན། ཨ་ནི་གང་ཟག་འདི་གི་ལས་ཀ་མ་འགྲིག་པ་བྱེད་ཀྱི་ཡོད་པ་ཡིན་ནའི་འདི་བཀབ་ཡག་ཐབས་ཤེས་བྱེད་ཀྱི་རེད། གང་ཟག་འདི་གི་ནོར་འཁྲུལ་ག་ཚོད་བྱེད་ཀྱི་ཡོད་པ་ཡིན་ནའི་གང་ཟག་འདི་ལ་རྒྱབ་སྐྱོར་བྱེད་ཡག་འགོ་བཙུགས་ཀྱི་རེད། ག་ཟེར་ད་ཁོ་གང་ཟག་གཞུག་གུ་འགྲོ་མཁན་ཅིག་རེད་མ་གཏོགས་ཁོ་བསམ་ཚུལ་དང་སྒྲིག་འཛུགས་གཞུག་གུ་འགྲོ་མཁན་དེ་མ་རེད་པ། ཡང་མིན་ན་ལམ་ལུགས་ཀྱི་གཞུག་གུ་འགྲོ་མཁན་དེ་མ་རེད་པ། སོ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་ཀྱི་འདུག་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་2016ལོ་ལ་ང་ཚོ་ག་ལ་གང་འཚམ་ཅིག་ང་ཚོ་མཐོང་ཐུབ་པ་རེད། རེད་པ། གང་ཟག་གཉིས་ཀྱི་གཞུག་གུ་ལ་ཕྱིན་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་ཆེན་པོ་ཞིག་འགྲོ་བསྡད་ཡ་ཅིག་དེ་གང་ཟག་གཉིས་ཀྱི་ངའི་ནོར་འཁྲུལ་རེད་རྩ་བ་ཡིན་བསམ་གྱི་མེད། རེད་པ། ཁོ་རང་ཚོ་ཆབ་སྲིད་ཀྱི་མི་སྣ་ཅིག་རེད། ཆབ་སྲིད་ཀྱི་ཨ་ནི་དགོས་མཁོ་ཅིག་གི་ཐོག་ནས་མང་ཚོགས་ལ་ཡ་འབོད་སྐུལ་ཞུ་དགོས་ཀྱི་ཡོད་རེད། འབྲེལ་ལམ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་མི་མང་རྒྱབ་སྐྱོར་བྱེད་མཁན་ཚོའི་ངོས་ནས་ཨ་ནི་གང་ཟག་དེ་ཧ་ལམ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གར་འགྲོ་དུས་སྒང་ལ་ཡ་ཨ་ནི་ད་སྦོ་ལུག་ཡ་ཚང་མ་དེ་ནས་ལོག་གི་ཡོད་རེད་གསུངས་ཀྱི་འདུག་རེད་པ། སོང་ཙང་དེ་འདྲས་མ་ཡིན་པ་ཁོ་ཆབ་སྲིད་ཀྱི་ད་ད་ལྟ་ཡིན་པ་ཡིན་ནའི་ངས་གོང་དུ་ཞུས་པ་ནང་བཞིན་རེད། འོས་བསྡུ་ཆེན་པོ་ག་དུས་ཡིན་པ་ཡིན་ནའི་རྙོག་དྲ་ཡོད་པ་རེད་ཞེས་རེད། རྙོག་དྲ་ཡོད་དུས་སྒང་ལ་ཡ་འོས་བསྡུའི་སྐབས་ཀྱི་རྙོག་དྲ་ཡོད་པ་དེ་འོས་བསྡུ་མཇུག་སྒྲིལ་བའི་རྗེས་ལ་འཇམ་དགོས་ཀྱི་ཡོད་རེད། འགྲོ་སྟངས་བྱས་པ་ཡིན་ན། ད་དེ་མ་འཇམ་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གང་ཟག་གཅིག་གི་གཞུག་གུ་ལ་འགྲོ་བསྡད་དེ་ག་རང་རེད་ད། ང་ཚོའི་ཆབ་སྲིད་ཀྱི་ནང་ལོགས་ལ་ཡ་ཨ་ནི་གང་ཟག་རྩ་ཆེན་པོ་བརྩིས་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཡ་ང་ཚོའི་མང་གཙོའི་ལམ་སྲོལ་དེ་ཡུན་རིང་གནས་ཐུབ་ཀྱི་མ་རེད། གནས་མ་ཐུབ་པ་ཙམ་དུ་མ་ཟད་བོད་པའི་སྤྱི་ཚོགས་ཁོ་རང་དཔེ་གཏོར་བཤིག་འགྲོ་ཡ་ཉེན་ཁ་ཡོད་རེད། བོད་མིའི་འཆམ་མཐུན་ད་དཔེ་ད་ག་སོ་རེད། ང་ཚོ་མངོན་གསལ་དོད་པོ་མཐོང་ཐུབ་ཀྱི་ཡོད་རེད་པ། སོང་དེ་འདྲའི་མ་ཡོང་ཡ་གི་ཆེད་དུ་ང་ཚོའི་བོད་མི་ཚོས་ཀྱི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ལོ་60རིང་ག་ལ་ཡ་མང་གཙོའི་དངོས་གནས་ཀྱི་སོན་བཏབ་མཁན་དང་མང་གཙོ་གོང་འཕེལ་བཏང་མཁན་ལ་ཡ་དངོས་གནས་ག་སོ་བཅོས་མིན་གྱི་རྗེས་སུ་ཡི་རང་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་མང་གཙོའི་ལམ་སྲོལ་དེ་ལ་ལྗིད་ཁོག་ཞིག་སླེབས་ཀྱི་རེད་བསམ་འདུག་རིན་ཐང་ཞིག་སྤྲད་ཐུབ་ཀྱི་རེད། དེ་རྒྱུ་མཚན་གཅིག་དེ་རེད། སོང་ཙང་མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་གི་རྩ་དོན་སྒྲུབ་ཡ་ལ་ཡ་མང་གཙོའི་གི་སྒྲིག་འཛུགས་དེ་དཔེ་གལ་ཆེན་པོ་རེད། ངས་ཀྱི་ག་སོ་རེད་ཅིག་ད་དམིགས་ཡུལ་བསྒྲུབ་བྱའི་དམིགས་ཡུལ་གསུམ་ནང་ནས་དམིགས་ཡུལ་གཅིག་དེ་བོད་མིའི་གི་མང་གཙོའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་དང་གོང་འཕེལ་བཏང་ཡ་དང་སྲུང་སྐྱོབ་བྱ་ཡ་དེ་རེད། སོང་ཙང་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་འདི་ལས་འགན་འདི་ཆབ་སྲིད་འགོ་ཁྲིད་ཙམ་ཅིག་མ་རེད། ང་ཚོ་བོད་མི་ཚང་མས་ཀྱི་མང་གཙོའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གང་ཟག་འདི་ངས་གོང་དུ་ཞུ་བསྐྱར་དུ་ཞུ་གི་ཡིན། གང་ཟག་གལ་ཆེན་པོ་མ་རེད་ད། རེད་པ། སྒྲིག་འཛུགས་གལ་ཆེན་པོ་རེད། གང་ཟག་དེ་ལས་གང་ཟག་དེ་གི་བསམ་བློ་དེ་ལ་གལ་ཆེ་བརྩིས་ན་ཡག་པོ་ཡོད་རེད། ཨ་ནི་བསམ་བློ་དེ་ལ་གལ་ཆེ་བརྩིས་པ་ཡིན་ན་རང་བཞིན་གྱིས་སྤྱི་ཚོགས་ནང་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ་བསམ་ཚུལ་གྱི་ཐོག་ལ་ཡ་ཨ་ནི་བསམ་ཚུལ་བརྗེ་ལེན་མ་གཏོགས་གང་ཟག་གི་ཐོག་ལ་བསམ་ཚུལ་བརྗེ་ལེན་བྱེད་ཀྱི་མ་རེད། ད་དེང་སང་ང་ཚོ་དེ་བསམ་ཚུལ་ཐོག་ལ་བསམ་ཚུལ་བརྗེ་ལེན་བྱེད་མཁན་ཧ་ལས་པ་དཀོན་པོ་རེད། གང་ཟག་ཅིག་འགྲིག་འདུག་དང་མི་འདུག་ཐོག་ལ་ཡ་རྦད་དེ་བགྲོ་གླེང་བྱེད་བསྡད་ཀྱི་འདུག་བ། ད་སོང་ཙང་དེ་གནས་སྟངས་ཐབས་སྐྱོ་པོ་ཞིག་རེད། སོང་ཙང་ད་དེ་འདྲའི་གི་རྐྱེན་པས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཡིན་པས་ནས་མུ་མཐུད་ཀྱི་དཀའ་ངལ་འཕྲད་བསྡད་ཡ་གི་གནས་ཚུལ་ཞིག་ཡིན་སྐོར་གསུངས་འདུག་ངས་ཡང་རྒྱུན་ལྡན་ནས་ངས་ཞུས་བསྡད་གཅིག་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་ག་འདྲ་ཅིག་ཡོད་རེད། རེད་བ། རྒྱབ་སྐྱོར་བྱེད་མཁན་ད་ད་ལྟ་ང་ཚོ་སྲིད་སྐྱོང་འོས་མི་ལྟ་བུ་ཆ་བཞག་པ་ཡིན་ན་ནི་འོས་མི་ལངས་ཀྱི་ཟེར་མཁན་མི་གྲངས་ཧ་ལམ་བརྒྱད་འདུག་བ། ད་སྙིང་རྗེ་ཚང་མ་ལྷག་བསམ་རྣམ་དག་རེད། བོད་སྤྱི་པའི་རྩ་དོན་དོན་དག་ལ་ཡ་ཞབས་ཕྱི་ཞུ་དགོས་ཟེར་མཁན་ཅིག་ཁག་ཅིག་ནི་སོ་སོ་ཆ་ཚང་ཅིག་བློས་བཏང་བྱས། རེད་བ། སྲིད་སྐྱོང་བྱེད་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད། ད་ང་ཚོ་སུ་ཡིན་ན་འགོ་ཚུགས་རེད། ང་ལྟ་བུ་ཞིག་ན་ང་ལོ་30གི་ཉམས་མྱོང་ཡོད། འཇོན་ཐང་ཡོད། ལྷག་བསམ་ཡོད་ལབ་ཀྱི་ཡོད་རེད་དེ། ངས་འགོ་ཚུགས་ཡོད། སྲིད་སྐྱོང་གི་ལས་འགན་དེ་ག་གི་སི་ག་སུ་རེད། ལྗིད་ཁོག་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ། རེད་བ། འདིའི་ཞབས་བཅགས་ཤིག་སྒང་ལ་བསྡད་ཚར་བ་ཡིན་ན་ཉི་མ་རེ་རེ་ཨ་ནི་རྦད་དེ་དུས་ཚོད་འདི་རྩ་ཆེན་པོ་ཕྱིན་པ་ཅིག་རེད་བ། ཆུད་ཟོས་མ་བཏང་ཡིན་པ་ཅིག་ད་འདི་ང་ཚོ་བོད་མི་མང་དང་ག་སོ་ཅིག་ལོ་རྒྱུས་ལ་ཡང་ང་ཚོས་ལན་འདེབས་སྤྲད་ཐུབ་པ་ཞིག་དགོས་རེད་བ། ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་དེ་ནང་ལ་ཆ་ཤས་ལེན་གི་ཟེར་མཁན་མང་ཆེ་ཅིག་དངོས་གནས་ཅིག་ལྷག་བསམ་རྣམ་དག་རེད། བྱེད་ཀྱི་ཟེར་གི་ཡོད་རེད། སོང་ཙང་གང་ཟག་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད། ད་ངས་ཚིག་འདི་ག་དུས་ནས་ཡང་སྐྱོན་བརྗོད་ཟེར་ལབ་ཀྱི་མེད། གཞི་མེད་སྐྱོན་བརྗོད། གཞི་མེད་པའི་སྐྱོན་བརྗོད་ཟེར་ཟེར་གི་ཡོད། རེད་བ། གཞི་ཡོད་པའི་སྐྱོན་བརྗོད་ཡིན་ན་ནི་གསུང་དགོས་རེད། ག་ཟེར་ཡང་མི་མང་གི་ངས་གོང་དུ་ཞུས་པ་ནང་བཞིན་ཆབ་སྲིད་ནང་ལངས་ཀྱི་ཟེར་མཁན་མང་པོ་ཅིག་ཡང་མི་མང་མགོ་སྐོར་ཡ་རང་ཐོག་ནས་བྱེད་བསྡད་ཀྱི་རེད་བ། མི་མང་མགོ་རང་སྐོར་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཅིག་གང་ཟག་ཅིག་དངོས་གནས་ཅིག་ཚུལ་དང་མ་མཐུན་པའི་གི་གང་ཟག་ཅིག་ཡོད་པ་ཡིན་ན་ད་དེ་ཚོ་ལ་ཡ་ཨ་ ཨ་ནི་གཞི་ཡོད་པའི་གི་ཚད་ལྡན་གྱི་སྐྱོན་བརྗོད་བྱེད་དགོས་ཀྱི་རེད་མ་གཏོགས་ཡང་ཅིག་གི་དེ་ལས་སྐྱོན་བརྗོད་བྱེད་དགོས་མ་རེད་ཟེར་གྱི་མེད། རེད་བ། སོང་ཙང་གཞི་མེད་ཀྱི་སྐྱོན་བརྗོད་རིགས་གང་ཟག་གནང་བསྡད་པ་ཡིན་ན་གང་ལྟར་ཐུགས་ཕན་གསོས་ཀྱི་མ་རེད། ང་ཚོ་སྤྱི་ཚོགས་ཐོག་ལ་ཡ་ག་སོང་རེད། དཀའ་ངལ་ཞིག་འཕྲད་ཀྱི་རེད། ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་འོས་མི་ལ་རྒྱབ་སྐྱོར་བྱེད་མཁན་དེ་ངས་སྡེ་ཚན་གསུམ་ལ་དབྱེ་བསྡད་ཀྱི་ཡོད། སྡེ་ཚན་གསུམ་ལ་དབྱེ་དུས་སྒང་ལ་ཡ་སྡེ་ཚན་དང་པོ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་སོ་སོའི་གི་འོས་མི་གཅིག་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཡ། འོས་མི་དེ་ལ་ཡ་ཡིད་ཆེས་ཁྱོན་ནས་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་འདི་ཟེར་དུས་སྒང་ལ་ཏིས་ཡ་མཚན་མཚན་ར་ཞིག་འདུག་བ། དེ་འདྲས་མང་པོ་ཡོད་རེད། ད་ང་རང་ཚོའི་ཅིག་ཉེ་པོ་གི་གནས་ཚུལ་ནང་ལ་བཀའ་མོལ་བྱུང་བའི་སྐབས་ལ་ག་ལ་གང་འཚམ་ཞིག་རྟོགས་ཐུབ་ཀྱི་འདུག་བ། ང་གང་ཟག་དེ་ལ་ཡིད་ཆེས་གང་ཡང་མེད་ཟེར་ནས་ཁོ་ང་ཚོའི་ཤོག་ཁག་རེད། ང་ཚོའི་ལུང་ཚན་གཅིག་པ་རེད། ང་ཚོའི་ཁོངས་གཏོགས་རེད། རེད་བ། དེ་འདྲའི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི་མི་དེ་ལ་འོས་ཤོག་བླུགས་པ་མ་གཏོགས་མི་དེ་ལ་དོན་དམ་པའི་གི་ཡིད་ཆེས་ཡོད་རེད་པས། མི་དེ་དངོས་གནས་ཅིག་དྲང་ཚུགས་བརྟན་པོ་ཞིག་ཡོད་རེད་ཡོད་མ་རེད། མི་དེ་ལ་འཇོན་ཐང་ཡོད་རེད་ཡོད་མ་རེད། མི་དེ་ལ་ཉམས་མྱོང་འདུག་པས་མི་འདུག་པས། མི་དེ་གི་མ་འོངས་པ་འགན་འཁྱོག་ས་རེད་དམ་མ་རེད། ཁག་པོ་ཞེ་དྲག་རེད་ད་ངས། རེད་བ། སོ་སོའི་གི་ལུང་ཚན་གཞུག་ལ་ཕྱིན་པ། ཆོལ་ཁའི་གཞུག་ལ་ཕྱིན་པ། སོ་སོའི་གི་ཤོག་ཁག་གཞུག་ལ་ཕྱིན་པ། དེ་འདྲའི་རང་ཕྱིན་བྱས་ཨ་ནི་སོ་སོའི་གི་འོས་ཤོག་བླུགས་ས་མི་དེ་ལ་ཡ་ཡིད་ཆེས་མེད་པ་ཡིན་ནའི་ཨ་ནི་སྡིག་པ་མིག་བཙུམ་གྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་རེད། ད་འདི་ནོར་རེད་པས་འགྲིག་པ་རེད་པས། འོས་ཤོག་བླུགས་མཁན་ཁོ་རང་ཚོ་རང་གི་དགོངས་པ་བཞེས་ཡ་ཅིག་རེད་བསམ་གྱི་འདུག་ཐོབ་ཐང་ཡོད་རེད། རང་དབང་ཡོད་རེད། འོས་ཤོག་གཅིག་དེ་དངོས་གནས་གལ་ཆེན་པོ་ཅིག་རེད། ཡིན་ནའི་ད་འདི་འགྲིག་ཡོད་རེད་ཡོད་མ་རེད། སོ་སོ་རང་ཉིད་ལ་ཡ་བསྐྱར་ཞིབ་བྱེད་ཡ་ཅིག་རེད་བསམ་གྱི་འདུག་ད་དེའི་གི་ཐོག་ལ་ཡ་ཨ་ནི་སྡེ་ཚན་གཞན་པ་གཉིས་དེ་ག་རེ་ཞུས་པ་ཡིན་ན། གོང་ད་དྲི་བ་མང་པོ་ཞིག་སླེབས་འདུག་ངས་དང་པོ་ཨ་ལས་ངེད་ཀྱི་གཏམ་བཤད་ཞུ་ག་ཆ་ཚང་ཞིག་ཞུས། ཨ་ནི་དེའི་རྗེས་ལ་ངས་དྲི་བ་དེ་རིམ་པས་རིམ་པས་ཅིག་བལྟས་བྱས་གང་ཐུབ་ཐུབ་ཅིག་ཨ་ནི་ལན་འདེབས་ཞུ་ཡ་ཞུ་གི་ཡིན། ད་དུས་ཚོད་བྱུང་པ་ཡིན་ན། སོང་ཙང་། གཉིས་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ཞིག་ཡོད་རེད། ད་ཡིད་ཆེས་ཡོད་པའི་རྒྱབ་སྐྱོར་ཞུ་ཡ་དེ་ཡང་དབྱེ་བ་གཉིས་རེད། གཅིག་དེ་མ་ཤེས་པའི་ཐོག་ནས་ཡིད་ཆེས་དང་གཅིག་དེ་ཤེས་པའི་ཐོག་ནས་ཡིད་ཆེས། ད་མ་ཤེས་པའི་ཐོག་ནས་ཡིད་ཆེས་ག་རེ་ཞུས་པ་ཡིན་ན། ཨ་ནི་གཅིག་སོ་སོའི་གི་ད་ངོ་ཤེས་པ་དང་རེད་བ། གཉེན་ཉེ་ཚན་དང་དེ་འདྲས་ཀྱི་ཐོག་ནས་ད་མི་དེ་ཧ་ལས་པ་ཡག་པོ་ཡོད་རེད་ད་ཟེར་གྱི་འདུག་ད་རེད་བ། དངོས་གནས་ཁོ་རང་འཇོན་ཐང་ཡོད་རེད། ཅིག་ཤེས་ཚད་ཡོད་རེད། ཉམས་མྱོང་ཡོད་རེད། མི་དེ་ལ་འོས་ཤོག་བླུགས་པ་ཡིན་ན་འགྲིག་རེད་ཟེར་ཅིག་ང་དངོས་གནས་མི་དེ་ལ་ཡིད་ཆེས་ཅིག་སླེབས་སོང་ད་ཟེར་ལབ་ཅིག་འོས་ཤོག་བླུགས་ཡོད་རེད། ཡིན་ནའི་ཡིད་ཆེས་ཡོད་རེད་དེ་ལས། ཡིན་འདི་མ་ཤེས་པའི་གི་ཡིད་ཆེས་རེད། དེ་ཡིད་ཆེས་བྱེད་དུས་ང་ལས་སླ་པོ་ཞེ་དྲག་ཡོད་རེད། ག་ཚོད་ཁོ་དུས་ཚོད་བཏང་དགོས་མ་རེད་པ། མི་གཞན་པ་ཅིག་གིས་ལབ་པ་དེ་ལ་ཡིད་ཆེས་བྱས་བྱས་འོས་ཤོག་བླུགས་བཞག་དགོས་རེད་པ། ད་འདི་ཆོལ་ཁ་ཆོས་ལུགས་ཐོག་ལ་འགྲོ་གི་ཡོད་མ་རེད། ག་ཚོད་རེད། འོས་ཤོག་བླུགས་པའི་སྐབས་ལ་ཡ་གང་ཟག་དེ་ལ་སོ་སོའི་ཡིད་ཆེས་ཏན་ཏན་ཡོད་རེད། ཁོ་ཆོལ་ཁ་གཅིག་པ་ཡིན་པའི་ཐོག་ནས་བླུགས་ཀྱི་ཡོད་མ་རེད། ལུང་ཚན་གཅིག་པ་ཡིན་པའི་ཐོག་ནས་བླུགས་ཀྱི་ཡོད་མ་རེད། ཡིན་ནའི་ད་མི་གཞན་པའི་དེ་གི་ཁྱད་ཆོས་དེ་མི་གཞན་པའི་གི་ཤེས་པ་སོང་ཙང་དེ་ལ་ཡ་ཨ་ནི་སོ་སོའི་ཡིད་ཆེས་བྱས་བྱས་བླུགས་བཞག་པ་མ་གཏོགས་དངོས་གནས་ཤེས་པའི་ཐོག་ནས་ཡིད་ཆེས་ཁྱོན་ནས་མ་རེད། ད་དེ་ཡང་སོ་སོ་བསམ་བློ་བཏང་ཡ་འདི་འགྲིག་ཡོད་རེད་པས་ནོར་ཡོད་རེད་ཟེར་བྱས། ད་མཐའ་མ་དེ་ག་རེ་ཞུས་པ་ཡིན་ན་ཤེས་པའི་ཐོག་ནས་ཡིད་ཆེས་བྱེད་ཡ་ཅིག་ང་ཚོ་ཤེས་པའི་ཐོག་ནས་ཡིད་ཆེས་ཞུས་ཟེར་དུས་སྒང་ལས་སླ་པོ་ཅིག་ཡོད་མ་རེད། ག་ཚོད་དུས་ཚོད་མང་པོ་ཞིག་བཏང་དགོས་ཡོད་རེད། དུས་ཚོད་བཏང་དགོས་རེད་ཟེར་དུས་སྒང་ལ་ཡ་དཔེར་ན་ཆ་བཞག་ན་ངེད་ཀྱི་གཏམ་བཤད་འདི་བཤད་པའི་སྐབས་ལ་ཡ་མི་འདི་ལ་ཡ་གཏམ་བཤད་ཉན་ཡ་གི་དུས་ཚོད་ཞིག་བཏང་དགོས་རེད་བ། ཆུ་ཚོད་1་ལྷག་ཙམ་ཞིག་རེད་བ། གཏམ་བཤད་འདི་ཡང་གཅིག་མ་རེད། གཏམ་བཤད་ཐེངས་མང་པོ་རེད་བ། ཉན་དགོས་ཀྱི་ཡོད་རེད། དེ་དེ་བཞིན་གྱི་འོས་མི་གཞན་པའི་གི་གཏམ་བཤད་རྣམ་པ་དེ་ཚོ་གསན་དགོས་ཀྱི་ཡོད་རེད། སོ་སོ་དུས་ཚོད་ག་ལ་གང་འཚམ་མང་པོ་ཅིག་བཏང་བྱས་ཨ་ནི་གཞི་ནས་དཔྱད་པ་བྱས་བྱས། སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་དངོས་གནས་རང་མི་འདི་ལ་ཡ་རྒྱབ་སྐྱོར་བྱེད་ན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་ཤག་དེ་གང་ཟག་འདི་ལ་མ་ལྟ་བའི་ཐོག་ནས་གང་ཟག་དེ་གི་འཇོན་ཐང་ལ་བལྟས་པའི་ཐོག་ནས་ནུས་པ་ལ་བལྟས་པའི་ཐོག་ནས་དེ་དངོས་གནས་མ་འོངས་པ་བོད་ཀྱི་ཆབ་སྲིད་འགོ་ཁྲིད་ཆགས་པ་ཡིན་ན། འདི་བོད་སྤྱི་པའི་རྩ་དོན་ལ་ཕན་ཐུབ་པ་ཞིག་དང་བོད་མི་རིགས་དཀའ་ངལ་སེལ་ཐུབ་མཁན་གྱི་མི་ཞིག་གང་ཟག་ཞིག་ཡིན་པ་ཅིག་དེ་འདྲའི་གི་ཐོག་ནས་ཨ་ནི་ཤེས་པའི་ཐོག་ནས་ཡིད་ཆེས་བྱེད་མཁན་དེ་ད་ང་ཚོ་སྤྱི་ཚོགས་ནང་ཉུང་ཉུང་ཞེ་པོ་ཞིག་རེད། གལ་སྲིད་སུ་གང་ལ་ཡང་དུས་ཚོད་བཏང་ཡག་གི་འདོད་པ་ཡོད་མ་རེད། དཀའ་ལས་རྒྱག་ཡག་གི་དུས་ཚོད་ཡོད་མ་རེད། རེད་བ། གནས་སྟངས་དེ་འདྲ་ཅིག་གི་ཐོག་ནས་གང་ལྟར་ཤེས་པའི་ཐོག་ནས་ཡིད་ཆེས་བྱེད་བྱས་འོས་མི་ལ་རྒྱབ་སྐྱོར་བྱེད་ཟེར་མཁན་དེ་ཞེ་པོ་ཅིག་ཉུང་ཉུང་རེད། ད་དེའི་གྲངས་འབོར་དེ་གལ་སྲིད་ང་ཚོ་མང་དུ་བཏང་ཐུབ་པ་ཡིན་ན། ཨ་ནི་ང་ཚོའི་མང་གཙོ་འདི་དངོས་གནས་ཁོ་རང་ཧ་ལས་པའི་གི་ད་ཡག་པོ་ཡོང་གི་རེད་བསམ་གྱི་འདུག་སྲ་བརྟན་ཞིག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་ནམ་ཞག་རྒྱུན་ལྡན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ད་ནང་ཆོས་ལས་ང་ཚོ་ཤེས་ཀྱི་ཡོད་རེད་བ། དད་པའི་རྗེས་འབྲང་པ་ཡིན་པས། ཆོས་ཀྱི་རྗེས་འབྲང་པ་ཡིན་པས། ད་རེད་བ། སངས་རྒྱས་ཀྱི་བསྟན་པའི་གི་ཨ་ནི་རྨང་གཞི་ཁོ་རང་རྩ་བ་ཡིན་ནི་མ་ཤེས་མཁན་མི་གཅིག་དད་པ་རང་ཐོག་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཡིད་ཆེས་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཉམས་ལེན་བྱེད་བསྡད་ཀྱི་ཡོད་པ་ཡིན་ན། ཚང་མས་གསུང་གི་རེད། སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་གནས་ཐུབ་ཀྱི་མ་རེད་ད། རེད་བ། ཆོས་ཀྱི་རྗེས་འབྲང་པ་ཅིག་ཡིན་པ་ཡིན་ན་ཨ་ནི་དངོས་གནས་རང་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པ་དེ་ལ་ཡང་དགའ་མོས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ད་དེ་དངོས་གནས་རང་ཨ་ནི་བཀའ་གནང་པ་དེ་ཚོ་ག་སོང་ཅིག་ད་ ཚད་དང་ལྡན་པ་ཡིན་པ་ཅིག་ངོས་འཛིན་ཞུས་པའི་གི་ཐོག་ནས་ཨ་ནི་གཞི་ནས་ཉམས་ལེན་གནང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་གནས་ཐུབ་ཀྱི་རེད་ཟེར་གི་འདི་ཅིག་རེད། སོང་ཙང་ད་ད་ལྟའི་ང་ཚོའི་དུས་ཚོད་ལ་ཡ་ཆབ་སྲིད་ཀྱི་འགོ་ཁྲིད་གདམ་ཡའི་དུས་ཚོད་ཅིག་རེད། སོང་ཙང་ད་ང་རང་ཚོའི་རང་གི་ཆབ་སྲིད་ཀྱི་འགོ་ཁྲིད་གདམ་མཁན་གྱི་མི་དང་མ་སོང་ན་འོས་ཤོག་འཕེན་མཁན་དེ་ཨ་ནི་ད་བསམ་བློ་བཏང་སྟངས་མ་འདྲ་གསུམ་ཙམ་ཡོད་དུས་སྒང་ལ་ཡ་ཨ་ནི་ད་དྲི་བ་གཙོ་བོ་དེ་རེད། སོ་སོའི་གི་འོས་ཤོག་འཕེན་པའི་སྐབས་ལ་ཡ། སོ་སོ་གཅིག་པོ་ཅིག་འདོད་པ་ཁེངས་པ་ཡིན་ན་འགྲིག་གི་འདུག་པས་ཟེར་དེ་རེད། ད་ཡང་ང་རང་གི་ཤོག་ཁག་དེ་བླུགས་པ་ཡིན་ད། ང་རང་གི་ལུང་ཚན་གཅིག་པ་དེ་ལ་བླུགས་པ་ཡིན་ད་ལབ་བྱས་སོ་སོའི་འདོད་པ་ཚིམ་ཡ་དང་སོ་སོའི་སེམས་ནང་ལ་དགའ་ཚོར་སྐྱེ་ཡ་གི་ཆེད་དུ་འོས་ཤོག་བླུགས་ཀྱི་ཡོད་པ་ཡིན་ན། འགན་འཁྱེར་བའི་གི་བོད་མི་ཅིག་མ་རེད་བསམ་གྱི་འདུག Responsible Tibetan voter ཟེར་གྱི་རེད་བ། དེ་མ་རེད། ག་རེ་ཟེར་ན། འོས་ཤོག་བླུགས་པའི་སྐབས་ལ་ཡ་དངོས་གནས་བསམ་བློ་ག་རེ་བཏང་དགོས་ཞུས་པ་ཡིན་ན། ངས་འོས་ཤོག་བླུགས་པའི་སྐབས་ལ་ཡ་མི་འོས་ཤོག་བླུགས་སའི་གི་མི་རྒྱལ་ཁ་ཐོབ་མཁན་དེ་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡ་ཚད་མཐོ་པོའི་ཐོག་ནས་ཞབས་ཕྱི་ཞུ་ཐུབ་མཁན་ཅིག་ཆོད་སེམས་ཡོད་མཁན་ཅིག་ཉམས་མྱོང་ཡོད་མཁན་ཅིག་འཇོན་ཐང་ཡོད་མཁན་ཅིག་འཆར་གཞི་ཡོད་མཁན་ཅིག་དེ་ཅིག་ཨ་ནི་བསྐོས་ཐུབ་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལ་ཕན་ཐོགས་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲའི་གི་ཀུན་སློང་ཅིག་གི་ཐོག་ནས་འོས་ཤོག་བླུགས་པ་ཡིན་ན། འོས་ཤོག་འདི་གི་ནུས་པ་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་སོང་ད་ཡང་ཅིག་དེ་སོ་སོ་རྒྱག་ཡ་རེད། ད་སོ་སོའི་གི་འདོད་པ་རང་གི་ཐོག་དེ་འདྲས་བཤད་བསྡད་མཁན་ཡོང་གི་འདུག་དཔེ་བཞིན་ས་གནས་ཁག་ཅིག་ནང་ལོགས་ལ་ཡ་ཨ་ནི་འོས་མི་ཅིག་སླེབས་པ་ཡིན་ན་ཨ་ནི་ལུང་ཚན་གཅིག་གི་བཀའ་བཏང་བྱས། ད་ས་གནས་དེ་ནང་ལ་ཡ་ང་ཚོ་ལུང་ཚན་གཅིག་པ་ཡོད་པ་ཡོངས་རྫོགས་ཕ་གི་འགྲོ་དགོས་རེད་ད་ཟེར་བྱས། ད་དེ་གནོན་ཤུགས་རང་རེད་བ། ཨ་ནི་སྙིང་རྗེ་ལུང་ཚན་གཅིག་པ་ཚང་མ་འགྲོ་ཡི་འགྲོ་གི་འདུག་འགྲོ་གི་ཡོད་རེད་ཟེར་གྱི་ངས་གོ་གི་འདུག་ད་དེ་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་མ་ཕྱིན་པ་ཡིན་ན་ཨ་ནི་ངའི་ལུང་ཚན་གཅིག་པ་ཚོས་ང་ཚོ་ལ་ཡ་ཨ་ནི་རྦད་དེ་ཁ་བཏང་གི་རེད། རྗེས་མ་རྦད་དེ་ག་སོ་རེད། མ་འཆམ་པ་ཆགས་ཀྱི་རེད། སོང་ཙང་ང་ཕ་གི་ནང་ལ་མ་འགྲོ་རང་འགྲོ་རེད་ཟེར་བྱས་འགྲོ་དེ་ངས་ཤུགས་ཆེན་པོ་ཡོད་ས་རེད། དེ་ནས་འགྲོ་གི་ཡོད་རེད་དེ་ལས། ཕ་གི་ནང་ལ་ཡ། འོས་མི་སླེབས་མཁན་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཧ་ལམ་10%་15་མ་གཏོགས་ཡོད་མ་རེད། ཕ་གི་ལ་མདུན་ལ་ཐོན་གྱི་ཡོད་རེད་དེ་ལས་ཡིན་ན་ཤུགས་ཆེ་ཅིག་སོ་སོའི་གི་འོས་མི་གཞན་པ་ཅིག་སྔོན་ཚུད་ནས་རྒྱབ་སྐྱོར་བྱེད་ས་ཡོད་བསྡད་པ་ཅིག་ཐག་ཆོད་ཟིན་པ་ཅིག་ད་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་གསུང་མཁན་མང་པོ་འདུག་སོ་སོ་དེ་འདྲའི་གི་ཐོག་ནས་ང་ཚོས་དངོས་གནས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་སོ་སོའི་གི་ལུང་ཚན་དང་རེད་བ་ལ་ཡ་ཞེན་ཁོག་ཡོད་པའི་རྐྱེན་གྱིས་བོད་པའི་ཆབ་སྲིད་འགོ་ཁྲིད་འདིར་དགོས་ཀྱི་རེད་ལབ་པ་ཡིན་ན་བསམ་བློ་བཏང་སྟངས་གཞི་རིམ་གྱི་ནོར་བ་རེད་ད། ངས་ཐག་གསལ་པོ་གསལ་ཞུ་གི་ཡིན། རེད་བ། སོ་སོའི་གི་ལུང་ཚན་གཅིག་པ་ནང་ལ་ཡ་དངོས་གནས་ཧ་ལས་པའི་འཇོན་ཐང་ཆེན་པོ་ཡིན་ན་ནི་ཁྱེད་རང་ཚོ་ལུང་ཚན་ཕར་བཞག་བྱས་ང་ཚོ་མི་ཚང་མས་གི་དེ་ལ་ཡ་རྒྱབ་སྐྱོར་ཞུ་ཆོག་གི་རེད། ད་དེ་རྒྱུ་མཚན་མ་ཡིན་པ་བྱས། གང་ཟག་དེ་གི་བྱེད་སྟངས་དང་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་རྒྱུན་ནས་ཁོ་རང་ཞིབ་འཇུག་རྒྱུན་ནས་མེད་པ་བྱས། ཨ་ནི་ང་ཚོ་ལུང་ཚན་གཅིག་པ་ཡིན་པའི་ཐོག་ནས་ཕ་གིར་འགྲོ་དགོས་རེད་ལབ་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་རེད་ཡ། ད་ལུང་ཚན་འདི་འདོད་པ་ཁེངས་ཡོད་ཅེས་ཞུ་ན་སྲིད་སྐྱོང་འོས་ཤོག་ག་རེ་ཐོབ་པ་ཡིན་ན། ཨ་ནི་ལུང་ཚན་འདི་འདོད་པ་ཁེངས་པ་ཡིན་ན་འགྲིག་གི་ཡོད་རེད་པས། དེ་ང་ཚོ་འོས་ཤོག་བླུག་ཡ་དང་མང་གཙོའི་ནང་ཆ་ཤས་ལེན་ཡ་དེ་རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོ་འོས་ཤོག་བླུག་གི་ཡོད་རེད་པས། རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོ་མང་གཙོའི་ལམ་སྲོལ་ཐོག་ལ་ཤར་བསྐྱོད་བྱེད་ཀྱི་ཡོད་རེད་པས། དེ་མ་རེད་པ། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པ་བོད་མི་ཚད་ལྡན་ཅིག་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་བདམས་ཡ་དེ་ང་ཚོ་ཚང་མས་ཀྱི་ལས་འགན་ཅིག་རེད་མ་གཏོགས་ང་ཚོའི་ཀླད་པའི་ནང་ལོགས་ལ་ཡ་ཆོལ་ཁ་འདི་ཡིན་ན་ཡིན་གཅིག་མིན་གཅིག་མི་འདི་བླུག་དགོས་རེད་ད་ཟེར་ཡ་གི་ཕྱིན་པ་ཡིན་ན། རྣམ་དཔྱོད་ལྡན་པའི་གི་མི་ཅིག་མ་རེད་བསམ་གྱི་འདུག་སོང་ཙང་དེ་འདྲའི་གནས་སྟངས་ཅིག་ལ་བལྟས་རྗེས་གང་ལྟར་རྣམ་པ་ཚོ་དགོངས་པ་བཞེས་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་རེད། དེ་ཅིག་ཞུས་པའི་ཞུ་ཡ་ཅིག་བྱས། ད་དེ་ནས་ད་ངས་དེ་མདོར་བསྡུས་སུ་ཞུས་པ་ཡིན་ན། འོས་བསྡུ་གི་དུས་ཚོད་དེ་ངས་གོང་དུ་ཞུས་པ་ནང་བཞིན་ད་ངས་ད་རེས་གླེང་གཞི་དེ་གླེང་དགོས་ཡ་གཙོ་བོ་རང་འོས་བསྡུ་གི་དུས་ཚོད་དེ་བོད་མིའི་གི་ཆིག་སྒྲིལ་ལ་ཡ་གནོད་སྐྱོན་ཆེན་པོ་ཅིག་ཡོང་གི་འདུག་ཟེར་ད་འདི་རེད་གཙོ་བོ། ད་གནོད་སྐྱོན་ཆེན་པོ་འདི་ག་འདྲས་ཡོང་གི་འདུག་ཞུ་ཡ་ཅིག་ཡོད་རེད་པ། དེ་ལ་ཡ་དེ་ཡོད་རེད། ད་ང་བསམ་བློ་བཏང་དུས་སྒང་ལ་ཡ་ཕྱི་ནང་གཉིས་ཀྱི་གནོད་སྐྱོན་བྱེད་མཁན་ཡོང་གི་ཡོད་པ་ཅིག་བསམ་བློ་བཏང་དགོས་པ་རེད། ཕྱིའི་གི་གནོད་སྐྱོན་བྱེད་མཁན་དེ་ག་དུས་ཡིན་ན་ཁོ་ཚོ་གོ་སྐབས་བཟང་ཤོས་དེ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་ཡ་གི་དུས་ཚོད་ཡག་ཤོས་དེ་ད་འོས་བསྡུའི་དུས་ཚོད་ནང་རེད། ག་ཟེར་ན་བོད་པ་ད་ཚང་མ་ཟེར་ན་འགྲིག་གི་མི་འདུག་གང་ལྟར་བོད་པ་མི་འབོར་ཕོན་ཆེན་པོ་ཞེ་པོ་ཅིག་གི་འོས་བསྡུ་གི་དེ་ནང་ལོགས་ལ་ཡ་ད་དུས་ཚོད་བཏང་གི་ཡོད་དུས་སྒང་ལ་ཡ་ཨ་ནི་རྦད་དེ་ད་རྒྱ་མིས་གཙོས་པའི་གི་རེད་པ། ཕྱིའི་གི་ད་ཤུགས་རྐྱེན་སྤྲད་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འཆམ་མཐུན་མེད་པ་ག་འདྲ་བཟོ་དགོས་འདུག་གཞུང་གི་འགོ་ཁྲིད་དང་ཨ་ནི་མི་མང་བར་ལ་ཡ་དཀྲུག་ཤིང་ག་འདྲ་རྒྱག་དགོས་འདུག་ཡང་མིན་ན་ཆོལ་ཁ་ནང་ཚུན་བར་ལ་ཡ་དཀྲུག་ཤིང་ག་འདྲ་རྒྱག་དགོས་འདུག་ད་དེ་ཁོ་ཚོའི་གི་གོ་སྐབས་ཡག་ཤོས་བརྩི་གི་ཡོད་རེད། བརྩིས་པ་གཞིར་བཟུང་གི་ཐོག་ནས་ཁོ་ཚོའི་གི་མི་བཏང་གི་ཡོད་རེད། འགྲོ་སོང་བཏང་གི་ཡོད་རེད། དུས་ཚོད་བཏང་གི་ཡོད་རེད། དེ་ཚོ་ང་ཚོ་ངོས་འཛིན་བྱེད་དགོས་རེད་ད། ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཆུང་ཆུང་ཞེ་པོ་ཅིག་ཡིན་པ་སོང་ཙང་ང་ཚོ་དེ་ལ་ཡ་ག་སོང་ཡོང་གི་མ་རེད་བསམ་བསམ་འདྲ་རྩ་བ་ནས་དྲན་གྱི་ཡོད་མ་རེད། བོད་པའི་སྤྱི་ཚོགས་རང་ནང་ལ་ཡ་རྦད་དེ་དཀྲུག་ཤིང་གི་ལས་འཆར་སྤེལ་མཁན་ རྒྱ་ནག་གི་ལས་ཁུངས་རང་ཡོད་རེད་བ། ཨ་ནི་ས་ཡ་སྟོང་ཕྲག་མང་པོ་དངུལ་བཏང་གི་ཡོད་རེད་བ། ཨ་ལས་གཞན་པ་བཞག་ཅིག་ཨ་མི་རི་ཀའི་འོས་བསྡུའི་ནང་ལ་བལྟས་དང་། རྒྱ་མིས་ག་གི་ཆ་ཤས་ལེན་གི་འདུག་རེད་བ། ཨུ་རུ་སུ་གིས་ག་འདྲའི་ཆ་ཤས་ལེན་གི་འདུག་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་བཟོ་ཡག་ཆེད་དུ། སོང་ཙང་ང་ཚོ་སྤྱི་ཚོགས་ཆུང་ཆུང་ཡིན་དུས་སྒང་ལ་ཡ། ཧྲིབ་ཙམ་སྒང་ལ་ང་ཚོ་སྤྱི་ཚོགས་འདི་གཏོར་བཤིག་བཏང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཨ་ནི་ཉེན་ཁ་ཡོད་བསྡད་པ་དེ་ང་ཚོ་བོད་མི་ཚང་མས་ཤེས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། བོད་མི་ཚང་མས་ཤེས་པའི་གི་ཐོག་ནས་ཨ་ནི་ང་ཚོས་གཟབ་གཟབ་བྱས་ཆགས་འགྲོ་གི་རེད་བ། དེ་གནད་འགག་ཅིག་རེད་བསམ་འདུག་ད་ནང་ལྟར་དུ། རེད་བ། ནང་ལྟར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་འཆམ་མཐུན་གྱི་ཆིག་སྒྲིལ་ལ་ཡ་གནོད་གཞི་དེ་འདྲ་ཡོང་བསྡད་ཀྱི་ཡོད། ད་དེ་ངས་གོང་དུ་མང་པོ་ཞུས་པ་རེད། ང་ཚོ་ཆོལ་ཁ་དང་ལུང་ཚན་གྱི་ལ་བརྟེན་པའི་གི་ཐོག་ནས་རྒྱབ་སྐྱོར་ཞུ་བསྡད་ཡ་རེད། ཤོག་ཁག་དང་ཡང་ཚོགས་པ་ལ་བརྟེན་པའི་རྒྱབ་སྐྱོར་ཞུ་བསྡད་ཡ་ཞིག་རེད། དེ་ག་ནང་བཞིན་གང་ཟག་དང་ཨ་ནི་ཡང་གང་ཟག་ལ་བརྟེན་བྱས་རྒྱབ་སྐྱོར་བྱེད་བསྡད་ཀྱི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། སོང་ཙང་དེ་ཚོ་མང་ཆེ་ཅིག་བོད་མིའི་གི་ཆིག་སྒྲིལ་ལ་ཡ་གནོད་གཞི་གི་ཨ་ནི་གནས་སྟངས་གཅིག་དང་བོད་པའི་མང་གཙོའི་འཕེལ་རིམ་ལ་ཡ་ཨ་ནི་དོ་ཕོག་འགྲོ་ཡ་གི་གནས་སྟངས་གཅིག་ལ་ངས་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། ད་དེའི་གི་ཐོག་ལ་ཡ་ད་ང་ཚོའི་འོས་ཤོག་འཕེན་མཁན་མང་ཆེ་ངས་གོང་དུ་ཞུས་པ་ནང་བཞིན་རེད། སེམས་ཀྱི་ཚོར་བའི་ཐོག་ནས་འོས་ཤོག་ནང་ཆ་ཤས་ལེན་ཡ་དང་འོས་མི་ལ་རྒྱབ་སྐྱོར་བྱེད་ཡ། ད་དེ་སྲིད་སྐྱོང་གི་ཙམ་མ་རེད། ང་རང་ཚོ་སྤྱི་འཐུས་འོས་བསྡུ་གནང་གི་ཡིན་པ་ཡིན་ནའི་མང་པོ་ཅིག་སེམས་ཀྱི་ཚོར་བ་ཐོག་འགྲོ་མ་གཏོགས་སོ་སོའི་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་བྱས། རེད་པ། ཨ་ནི་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་དང་ཨ་ལས་འོས་ཤོག་འཕེན་ཡ་དང་ཨ་ཅང་ཅང་འོས་ཤོག་མ་འཕེན་གོང་ནས་བསམ་ཚུལ་བརྗེ་ལེན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་སེམས་ཀྱི་ཚོར་བའི་ཐོག་ནས་འགྲོ་བསྡད་མཁན་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་ཉེན་ཁ་ཆེན་པོ་རེད་བསམ་གྱི་ཡོད་རེད། མི་མཁས་པ་ཅིག་གིས་གསུངས་ཤག་ཨིན་སྐད་ནང་ཞུས་པ་ཡིན་ན། Confidence without clarity། རེད་པ། དངོས་ཡོད་ཀྱི་གནས་སྟངས་འདི་ག་རེ་ཡིན་པ་ཇི་མ་ཇི་བཞིན་ཤེས་ཀྱི་ཡོད་མ་རེད་དེ་ལས། གནད་དོན་མང་པོ་ཤེས་ཀྱི་ཡོད་མ་རེད་ནས་སོ་སོ་ལ་གདེང་ཚོད་འདི་ཧ་ལས་པ་ཆེན་པོ་ཞིག་སྐྱེས་བྱས། ནི་བསམ་ཚུལ་བརྗེ་ལེན་བྱེད་ཀྱི་འདུག་བ། ད་འདི་ཉེན་ཁ་ཆེ་ཤོས་ཤིག་རེད། དེ་ང་ཚོ་ད་ལྟའི་སྤྱི་ཚོགས་དྲ་ལམ་ནང་ལ་ཡ་ག་ལ་གང་འཚམ་དེ་འདྲ་ཡོང་བསྡད་ཀྱི་འདུག་དངོས་ཡོད་ཀྱི་གནས་སྟངས་རེད་བ་ཆ་ཚང་བ་ཅིག་མ་རྟོགས་པ་བྱས། ཨ་ནི་དེ་ལ་ཡ་སོ་སོའི་གི་གདེང་ཚོད་དེ་ནི་ཧ་ལམ་མ་སོང་ན་ད་PhD་ཌིག་རི་ཐོན་བསྡད་ཡོད་པ་ཅིག་གནད་དོན་འདི་སྒང་ལ་ཡ། ཨ་ནི་བད་ད་མ་བཤད་པའི་སྐབས་ཡིན་ནའི་གདེང་ཚོད་ཆེན་པོ་ཞེ་པོ་ཅིག་ཐོག་ནས་བཤད་བསྡད་པ་ཅིག་ད་དེ་ཚོ་ང་ཚོ་སྤྱི་ཚོགས་ལ་ཡ་ཧ་ལས་པའི་གི་གནོད་གཞི་ཆེན་པོ་ཅིག་རེད་བསམ་འདུག་གནོད་སྐྱོན་ཆེན་པོ་ཞིག་རེད་བསམ་འདུག་ད་དེ་དཔེ་མཚོན་དེ་སྙིང་རྗེ་པོ་ཞེ་དྲག་བཞག་ཤག་དཔེ་བྱས་ན་མི་གཅིག་མིག་ཡག་པོ་མཐོང་གི་མེད་པ་ཡིན་ན། རེད་བ། ཨ་ནི་སོ་སོ་རང་དང་པོ་མིག་ཡག་པོ་མཐོང་གི་མེད་པ་སོ་སོས་ངོས་འཛིན་བྱེད་དགོས་རེད་བ། རེད་བ། དེ་མ་ཡིན་པ་བྱས་མིག་མཐོང་གི་ཡོད་མདོག་མདོག་བྱས་ཕྱིན་པ་ཡིན་ན། ཨ་ནི་ཡང་མེད་ན་ནི་ཕྱིན་པའི་སྐབས་ལ་ཡ་སོ་སོ་ལ་བརྡབ་སྐྱོན་ཡོང་གི་རེད། རེད་བ། མར་ཟག་སྲིད་ཀྱི་རེད། མར་རིལ་སྲིད་ཀྱི་རེད། ཡང་མེད་ན་ནི་མི་གཞན་པ་ལ་ཡ་རྦད་དེ་གནོད་སྐྱེལ་སྲིད་ཀྱི་རེད། སོང་ཙང་། དེ་ལས་ཡག་ག་ཅིག་རེད་བ། མིག་དེ་ག་སོ་ཅིག་གསལ་པོ་བཟོ་ཐུབ་ཡག་གི་ཆེད་དུ་མིག་ཤེལ་ཞིག་གོན་བཞག་པ་ཡིན་ན། སོ་སོས་ཡག་པོ་མཐོང་པ། མི་གཞན་པ་ལ་ཡིན་པ་ཡིན་ནའི་གནོད་སྐྱོན་མ་ཡོང་ཡག་པོ་མཐོང་ཐུབ་པ་དེ་ཡིན་དགོས་རེད་བ། སོ་ད་ལྟ་ང་ཚོའི་ལྟ་སྟངས་དེ་འཛམ་གླིང་ག་འདྲ་ལྟ་དགོས་རེད་ཞུས་པ་ཡིན་ན། མིག་ཤེལ་མ་གོན་པའི་གི་མི་མིག་ནད་པ་ཅིག་གི་འཛམ་གླིང་ལྟ་སྟངས་གཅིག་པ་རེད། རེད་བ། ཨ་ནི་དཔེ་འཛམ་གླིང་ཚང་མ་དཔེ་ག་སོ་རེད་ཅིག་གི་གསལ་པོ་མེད་དེ་འདྲ་པོ་ཅིག་རེད་བ། ཡང་མེད་ན་ཡག་པོ་མེད་དེ་འདྲ་པོ་ཅིག་དེ་ན་ཡོད་པའི་མི་ཚང་མ་སྡུག་ཅག་ཡིན་པ་ཤ་སྟག་ཅིག་རེད་བ། སོ་སོའི་གི་ཕྱོགས་གཏོགས་ཡིན་པ་ཡིན་ན་འདི་ཡག་པོ་མཐོང་གི་ཡོད་པ་ཅིག་སོ་སོའི་གི་ཕྱོགས་གཏོགས་མ་ཡིན་པ་ཞིག་ན་མི་དེ་ཚོ་ཚང་མ་སྡུག་ཅག་ཡིན་བསྡད་པ་ཅིག་རེད་བ། མི་ལ་རྦད་དེ་བཟང་པོ་དང་ངན་པ་གཉིས་བྱས་སོ་སོ་རང་གི་མིག་ག་སོ་མིག་ཤེལ་མེད་པའི་གི་ཐོག་ནས་ག་སོ་རེད་ངོས་འཛིན་བྱེད་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཆེ་རུ་བཟོས་བསྡད་ཀྱི་འདུག་བ། ད་མིག་ཤེལ་གོན་ནས་འཛམ་གླིང་ལ་བལྟས་པ་ཡིན་ན་འཛམ་བུ་གླིང་དེ་རང་འཇགས་རེད། ཁོ་རང་མིག་གིས་ཡག་པོ་མ་མཐོང་པ་རེད་མ་གཏོགས་མིག་ཤེལ་གོན་ནས་འཛམ་གླིང་བལྟས་པའི་སྐབས་ལ་འཛམ་གླིང་དེ་རང་འཇགས་རང་གནས་བསྡད་རེད། ཡག་ཐག་ཆོད་ར་ཅིག་ཡོད་རེད། སོང་ཙང་སོ་སོའི་ངོས་ནས་ལྟ་སྟངས་དེ་རེད་བ། ཨ་ནི་གདེང་ཚོད་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བལྟས། ཡིན་ནའི་གནད་དོན་བྱེ་བྲག་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེའི་ཐོག་ལ་ཡང་གནས་ཚུལ་ཞིབ་འཇུག་མ་བྱས་པ། མ་ཤེས་པ། ཨ་ནི་སེམས་ཚོར་རང་གི་ཐོག་ནས་གདེང་ཚོད་ཆེན་པོ་བཤད་དུས་སྒང་དེ་ཚོ་སྤྱི་ཚོགས་ནང་ལ་ཡ་གང་ལྟར་ཉེན་ཁ་ཆེན་པོ་ཞིག་རེད་བསམ་ས་རེད་ངས་དྲན་བསྡད་ཀྱི་ཡོད། སོང་ཙང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོས་ཀྱི་གང་ལྟར་དགོངས་པ་བཞེས་དགོས་ཡ་རེད་བ། དེ་འདྲས་མ་ཡོང་ཡ་བྱེད་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་དྲི་བ་འདི་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུ་གི་དུས་ཡུན་དེ་ནང་ལ་ཡ་འཆམ་མཐུན་དེ་ག་འདྲས་བསྐྲུན་ཐུབ་པ་བྱེད་དགོས་ཀྱི་རེད་ཟེར་གྱི། ད་འདི་དྲི་བ་དཔེ་གལ་ཆེན་པོ་རེད་ད། གོང་དུ་ཞུས་པ་ནང་བཞིན་འོས་བསྡུ་གི་དུས་ཚོད་འདི་འཆམ་མཐུན་ལ་ཡ་གནོད་གཞི་གི་ད་དུས་ཚོད་ཆེ་ཤོས་ཅིག་ཕྱི་ནང་གཉིས་ཀྱི་བར་ཆད་བཟོས་བསྡད་བཞིན་ཡོད་རེད། ད་དེའི་ཕར་མེད་པ་བཟོ་ཡ་དང་འཆམ་མཐུན་གྱི་ཕྱོགས་ལ་ཁྲིད་ཐུབ་ཡ་གི་ཐོག་ལ་ཡ་ང་ཚོ་བོད་མི་མི་རེ་ངོ་རེ་ནས་ག་འདྲ་བསམ་བློ་བཏང་དགོས་འདུག་ ཁ་སང་རང་ང་ཉེ་ཆར་གནས་ཚུལ་རེ་ཐོས་བྱུང་། གཞིས་ཆགས་ཁག་ཅིག་ནང་ལོགས་ལ་ཡ་འོས་མི་གཅིག་གིས་ཅིག་སྦྱར་ཡིག་སྦྱར་ཡོད་པ་ཡིན་ན། འདི་འོས་མི་གཞན་པ་རྒྱབ་སྐྱོར་བྱེད་མཁན་ཅིག་ཚང་མ་བཀོག་བཞག་འདུག་ཨ་ནི་ཡང་འོས་མི་གཞན་པ་དེ་གི་སྦྱར་ཡིག་དེ་ཡང་ཕྱོགས་གཞན་པ་དེ་གི་ཚང་མ་བཀོག་བཞག་འདུག་གསུངས། ད་དེ་ཚོ་རིགས་དེ་ངའི་བསམ་པར་ཡག་པོ་རྩ་བ་ཡིན་མ་རེད་གསུང་གི་འདུག་ད་ང་ཚོ་བསམ་བློ་བཏང་ན་གང་འདྲ་ཞིག་དགོས་ཀྱི་ཡོད་རེད། ངེད་ཀྱིས་དེ་འོས་བསྡུ་གི་དུས་ཚོད་དེ་ནང་ལོགས་ལ་ཡ་འཆམ་མཐུན་ཡོང་ཡག་གི་ཐོག་ལ་ཡ་བསམ་བློ་བཏང་སྟངས་དེ་འདི་རེད་གསུང་གི་འདུག་བསམ་བློའི་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་རེད། བསམ་བློའི་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་རེད། སྤྱོད་པ་གི་འཁྱེར་སྟངས་འགྱུར་བ་ཞིག་བཏང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ག་སོ་ཅིག་ད་གང་ཟག་དང་གང་ཟག་གི་བསམ་ཚུལ་ལ་ཡ་རྒྱབ་སྐྱོར་བྱེད་ཕྱོགས་ཐོག་ལ་ཁྱད་པར་ཆེ་གི་རེད་གསུང་གི་འདུག་དང་པོ་དེ་ག་རེ་ཟེར་ན། སོ་སོའི་བསམ་བློ་ལ་འགྱུར་བ་ཞིག་བཏང་དགོས། བསམ་བློ་འགྱུར་བ་བཏང་ཡ་ལས་སླ་པོ་ཞེ་དྲག་རེད། དེ་ག་རེ་ཞུས་པ་ཡིན་ན། ཨ་ཙི། ང་ལ་ཡ་སོ་སོའི་བསམ་བློ་བཏང་ཡ་གི་རང་དབང་དེ་ཡོད་པ་ཡིན་ན། རེད་བ། མི་གཞན་པ་དེ་ལ་ཡ་རང་དབང་དེ་ག་དགོས་ཀྱི་རེད་བ། ང་ལ་ཡ་སོ་སོའི་གི་འོས་མི་ལ་རྒྱབ་སྐྱོར་བྱེད་ཡ་གི་རང་དབང་དང་ཐོབ་ཐང་དེ་ཡོད་པ་ཡིན་ན། མི་གཞན་པའི་གི་ཨ་ནི་སོ་སོའི་འོས་མི་ལ་ཡ་རྒྱབ་སྐྱོར་བྱེད་ཡ་གི་རང་དབང་དང་ཐོབ་ཐང་དེ་ཡོད་རེད་བ། དེ་ལ་ཡ་ངས་ཕར་གུས་ཞབས་མ་བྱས་པ་ཡིན་ན་ཚུར་གུས་ཞབས་བྱེད་ཀྱི་མ་རེད། རེད་བ། ཕན་ཚུན་གཉིས་ཀ་གུས་ཞབས་བྱས་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ག་སོ་རེད། དཀའ་ངལ་དེ་སེལ་བཞིན་པ་རེད་བ། སོང་ཙང་ང་ཚོའི་མང་གཙོའི་སྤྱི་ཚོགས་ཤིག་ནང་ཡོད་ཟེར་དུས་ག་ནས་མང་གཙོའི་གི་གཞི་རིམ་གྱི་ལྟ་གྲུབ་དེ་ཤེས་པ་བྱེད་དགོས་ཡོད་རེད། གཞི་རིམ་གྱི་ལྟ་གྲུབ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་བོད་མི་ཚང་མ་ལ་ཡ་སྨྲ་བརྗོད་ཀྱི་རང་དབང་ཡོད་པ། བསམ་བརྗོད་ཀྱི་རང་དབང་ཡོད་པ། འདི་རང་དབང་འདི་སོ་སོའི་གི་དངོས་གནས་ཅིག་གི་གུས་ཞབས་བྱས་པ་ཡིན་ན། རང་བཞིན་གྱི་མི་གཞན་པའི་གི་བསམ་བློ་ལ་ཡ་ང་ཚོས་རྦད་དེ་བརྩི་བཀུར་ཞུ་ཐུབ་ཡ་ཅིག་མི་གཞན་པ་ལ་ཡ་མ་དགའ་བ་ཆགས་ཀྱི་མ་རེད། ད་དོན་དག་རྡོག་རྡོག་དེ་རེད། ག་ཚོད་ཁོ་རང་གི་བསམ་ཚུལ་ག་རེ་བཤད་པ་ཡིན་ནའི་མི་འགྲིག་གི་ཡོད་རེད། ཁོ་རང་གི་བསམ་ཚུལ་བཤད་ཡ་གི་ཨ་ནི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། དེ་ལ་ངས་གུས་བརྩི་ཞུ་གི་ཡིན་ཟེར་བ་ཡིན་ན། རང་བཞིན་གྱི་མི་དེ་ལ་ཡ་ག་སོ་རེད། ཞེ་སྡང་དེ་སླེབས་ཀྱི་མ་རེད་བ། ཧེ་ཊི་རེཌ་དེ་སླེབས་ཀྱི་མ་རེད་བ། སོང་ཙང་དེ་གཅིག་རེད་གསུང་གི་འདུག་གཉིས་པ་དེ། སྤྱོད་པའི་ཐོག་ནས་བསམ་བློ་བཏང་ཡ་ཅིག་འགྱུར་བ་བཏང་ཡ་ཅིག་ད་དེ་སྤྱོད་པའི་ཐོག་ནས་འགྱུར་བ་བཏང་ཟེར་དུས་མང་ཆེ་ཅིག་རྣམ་འགྱུར་དང་ཨ་ནི་ཚིག་རྩུབ་པོ་བཤད་ཡ་དང་རེད་བ། དེ་འདྲའི་མ་ཡོང་ཡ་ཅིག་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་ཡང་སོ་སོའི་གི་འོས་མི་ལ་ཡ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཡ་རྦད་དེ་ཞེ་པོ་ཅིག་ཚད་མཐོ་པོའི་ཐོག་ནས་སྐད་ཆ་བཤད། གཞན་པའི་གི་འོས་མིའི་ཐོག་ནས་བཤད་པའི་སྐབས་ལ་ཡ་ནི་ཚིག་རྩུབ་རེད་བ། སྡུག་ཅག་ཞེ་པོ་འདྲ་བཤད་བྱས་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ཡིན་པ་ཡིན་ནའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད། སོང་ཙང་སྤྱོད་པ་འཁྱེར་ཕྱོགས་ཐོག་ལ་ཡིན་ནའི་འགྱུར་བ་ཞིག་བཏང་པ་ཡིན་ན། ཏན་ཏན་ང་ཚོ་འཆམ་མཐུན་ཕྱོགས་ལ་ཁྲིད་ཐུབ་ཡ་ཅིག་རེད་བསམ་གྱི་འདུག་ད་མཐའ་མ་དེ་ག་རེ་ཞུས་པ་ཡིན་ན། ངས་ད་ཡང་སེ་གནད་འགག་ཞུ་ཡ་དེ་གང་ཟག་གི་གཞུག་གུ་མ་འགྲོ་ཨ་ཟེར་དེ་རེད། གང་ཟག་གི་གཞུག་གུ་ཕྱིན་པ་ཉིན་མོ་དེ་ནས་སོ་སོ་རང་ཉིད་ཀྱིས་བོད་སྤྱི་པའི་རྩ་དོན་ལ་ཕན་པ་བྱེད་ཀྱི་ཡོད་མ་རེད། བོད་མིའི་མང་གཙོའི་འཕེལ་རིམ་ཐོག་ལ་ཡིན་པ་ཡིན་ན་ཕན་པ་བྱེད་ཀྱི་ཡོད་མ་རེད། རེད་བ། དེ་ལས་གང་ཟག་དེ་གི་བསམ་བློ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་བྱས། བསམ་བློ་དེ་ག་དུས་ཧ་གོ་ཞུས་པ་ཡིན་ན། གང་ཟག་དེ་གི་བསམ་བློ་བཏང་སྟངས་ལ་དཔྱད་པ་བྱེད་བྱས། རེད་བ། དེ་གི་སྲིད་ཇུས་ག་རེ་འཛིན་གྱི་འདུག་དེ་གི་ལས་དོན་ག་རེ་བྱས་ཤག་མ་འོངས་པ་ག་རེ་བྱེད་ཡ་འཆར་གཞི་འདུག་དེ་ཚོའི་ཐོག་ལ་ཡ་དཔེ་ད་ཨ་ནི་དོ་སྣང་བྱེད་བྱས། སློབ་སྦྱོང་བྱེད་བྱས། དཔྱད་པ་བྱེད་པ་ཡིན་ན། ཨ་ནི་ག་དུས་ཡིན་པ་ཡིན་ན་བསམ་ཚུལ་ཟེར་ཡ་དེ་གང་ཟག་མེད་པ་སོང་ཙང་བསམ་ཚུལ་འདྲ་བོ་འདྲ་བོ་འདྲ་མང་པོ་ཡོང་སྲིད་ཀྱི་རེད། རེད་བ། བསམ་ཚུལ་དེ་ཡང་བསམ་ཚུལ་མ་འདྲ་མང་པོ་ཅིག་སོ་སོའི་གི་ཨ་ནི་རང་བཞིན་གྱི་ག་སོ་རེད། དཔྱད་པ་བྱེད་ཡ་ཐོག་ལ་ཡ་དོ་སྣང་དང་དབྱིངས་ཤིག་སླེབས་ཀྱི་རེད། ད་གང་ཟག་གཅིག་གཞུག་གུ་འགྲོ་ཚར་བ་ཡིན་ན་བསམ་ཚུལ་ལ་ཡ་ཡོད་མ་རེད། གང་ཟག་གཞན་པ་གི་བསམ་ཚུལ་ལ་གུས་ཞབས་བྱེད་ཀྱི་མ་རེད། སོ་སོ་རང་གི་གང་ཟག་དེ་གཞུག་ལ་ཕྱིན་བྱས་ད་ཧ་ལམ་མ་སོང་ན་རྩ་བའི་བླ་མ་འདྲ་ཞིག་བརྩིས་བྱས་འགྲོ་བསྡད་པ་ཡིན་ན། ཨ་ནི་འཆམ་མཐུན་ལ་ཡ་གནོད་སྐྱོན་ཞེ་པོ་བྱུང་གི་རེད། གལ་སྲིད་སོ་སོའི་གང་ཟག་དེ་ལ་རྒྱབ་སྐྱོར་བྱེད་ས་དང་རྩ་ཆེན་པོ་བརྩི་ས་ཅིག་བོད་མི་གཞན་པ་མང་ཆེ་གིས་བརྩི་གི་མ་རེད་བ། བརྩི་དགོས་ཡ་གང་ཡང་ཡོད་མ་རེད་བ། སོ་དེ་འདྲའི་རྐྱེན་པས་ཨ་ནི་སོ་སོ་གང་ཟག་རྩ་ཆེན་པོ་ཞེ་པོ་ཅིག་བརྩི་ས་ཅིག་ལ་ཡ་མི་གཞན་པ་ཅིག་གིས་རྦད་དེ་མ་འགྲིག་པ་དང་མ་འཐུས་པ་བསམ་ཚུལ་བཤད་པ་ཡིན་ན་རང་བཞིན་གྱིས་རྦད་ཨ་ནི་ང་རྒྱལ་སླེབས་བྱས་རེད་བ། ཨ་ནི་གཞན་པ་ལ་ཕར་འཁྲུག་པ་རྒྱག་ཡ་དེ་འདྲའི་གནས་སྟངས་ཡོང་བསྡད་ཀྱི་འདུག་བ། སོང་ཙང་དེ་འདྲའི་མ་བྱུང་པ་ཡིན་ན། ཨ་ནི་ང་ཚོའི་འཆམ་མཐུན་གྱི་ཕྱོགས་སུ་ཁྲིད་ཐུབ་ཡ་ལ་ཡ་རེ་བ་ཅིག་ཡོད་རེད་བསམ་གྱི་ཡོད་རེད། ད་མཐའ་མ་དེ་ལ་ང་དེ་འདྲ་ཞིག་འབོད་སྐུལ་ཞུ་འདོད་བྱུང་སོང་། སྤྱིར་བཏང་ངེད་ཀྱི་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་མི་ཚོས་ང་གང་ཟག་ཅིག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་ས་འདྲ་བོ་ཞིག་དྲན་གྱི་མེད། བྱེད་ཀྱི་ཡོད་པ་ཡིན་ན་ཞེ་པོ་ཞིག་ནོར་བསྡད་ཀྱི་ཡོད་རེད། ང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ཅིག་ངའི་བསམ་ཚུལ་ནང་ལ་ཡ་ཨ་ནི་ངེད་ཀྱི་གཞི་རིམ་གྱི་ལྟ་གྲུབ་གསུམ་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་བ། དེའི་ནང་ནས་དམིགས་བསལ་བདེན་པ་དང་འཆམ་མཐུན། རེད་བ། ཐོག་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ། དེ་ག་ནང་བཞིན་ངའི་གཞི་རིམ་གྱི་དམིགས་ཡུལ་གསུམ་སྒྲུབ་ཡ་གི་ཐོག་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་པ། གཞི་རིམ་གྱི་དམིགས་ཡུལ་གསུམ་དེ་ཡང་ཨ་ནི་རྦད་དེ་དང་པོ་དེ་བོད་རྒྱ་ཞི་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཐུབ་ཡ་གི་དམིགས་ཡུལ་དེ་རེད། གཉིས་པ་དེ་ང་ཚོ་བོད་མིའི་མང་གཙོའི་སྒྲིག་འཛུགས་དེ་ལ་ཡ་སྲུང་སྐྱོབ་དང་ཨ་ནི་དར་ཁྱབ་བཏང་ཡ་དེ་ངའི་དམིགས་ཡུལ་གཉིས་པ་ཅིག་རེད། དེ་ཐོག་ལ་ཡ་རྣམ་པ་ཚོས་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་ཐོག་ནས་ང་གང་ཟག་ཅིག་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་མཐའ་མ་དེ་གོང་ས་མཆོག་གི་སྒྲིག་འཛུགས་དེ་བོད་མི་རིགས་ཀྱི་མདུན་ལམ་དང་ཐད་ཀར་འབྲེལ་བ་ཡོད་པའི་སྒྲིག་འཛུགས་ཅིག་ འདི་སྲུང་སྐྱོབ་དང་གོང་འཕེལ་བཏང་ཡ་དེ་ངེད་ཀྱི་དམིགས་ཡུལ་གཙོ་བོ་གཅིག་ཡིན་པ་དེ་ཡང་རྣམ་པ་ཚོ་ཤེས་པའི་གི་ཐོག་ནས་ཨ་ནི་ང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་ངས་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད། སོང་ཙང་དེ་ངོས་འཛིན་ཞུ་གི་ཡོད་པ་དང་ཆབས་ཅིག་ཨ་ནི་ངའི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་ངས་འབོད་སྐུལ་ཞུ་གི་ཡིན། ད་ལྟ་བར་དུ་འདི་བྱུང་མ་སོང་། དངོས་གནས་འོས་མི་གཞན་པ་ལ་སུ་གང་ལ་ཡང་ཨ་ནི་ག་སུ་རེད། གཞི་མེད་ཀྱི་སྐྱོན་བརྗོད་མ་གནང་རོགས་གནང་། མ་དགའ་བ་མ་གནང་རོགས་གནང་། དངོས་གནས་ང་ཚོ་ཚང་མས་གོང་དུ་ཞུས་པ་ནང་བཞིན་འོས་མི་ནང་ལངས་ཀྱི་ཟེར་མཁན་ཚང་མས་ཀྱི་སོ་སོའི་དངོས་གནས་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ལས་དོན་འདི་ང་ཚོ་ཚང་མས་ཀྱི་འགན་ཡིན་པ་ཅིག་ངོས་འཛིན་བྱེད་པའི་གི་ཐོག་ནས་ད་དང་བླངས་ཀྱི་ཚུལ་དུ་སུ་ལངས་བསྡད་མཁན་ཆགས་ཀྱི་ཡོད་སོང་། ཚང་མ་ལ་ཡ་ཚད་ལྡན་གྱི་གུས་ཞབས་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་ས་འདྲ་བོ་ཞིག་དྲན་གྱི་འདུག་གལ་སྲིད་དེ་མིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སེམས་ཚོར་གྱི་ཐོག་ནས་འགྲོ་བསྡད་འདི་ཡོད་རེད། ངས་ཁ་སང་ད་ལྟ་གླེང་མོལ་གྱི་སྐབས་ལ་ཞུས་པ་ཡིན། ད་ལྟ་དེའི་གི་ཐོག་ལ་ཡ་ད་འདི་འབྲེལ་བ་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ངས་ད་ལྟ་ནིའུ་ཡོག་ལ་ཡ་གཏམ་བཤད་བྱེད་པའི་སྐབས་ལ་ཡ་དྲི་བ་དྲིས་ལན་གནས་ཚུལ་བྱུང་བ་རེད། འདི་དྲི་བ་དྲིས་ལན་གནས་ཚུལ་དེ་ཨ་ནི་ཅིག་ད་ལྟ་འོས་མི་གཞན་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེ་ཟུང་ཅིག་གིས་འདི་གོ་སྐབས་ཅིག་འཚོལ་བྱས་ཨ་ནི་སོ་སོའི་སེམས་ཚོར་བེད་སྤྱོད་བཏང་བྱས་ཨ་ནི་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་ལ་ཡ་ཨ་ནི་རྦད་དེ་གནས་ཚུལ་ཆེན་པོ་ཞིག་བཟོ་ཡ་གི་ཐབས་ཤེས་རེ་ཞིག་འདུག་གནང་སོང་། གནང་སོང་། དེ་ལས་ཡིན་ནའི་མི་གང་ཟག་དེ་གི་ད་སུད་སི་ཞིང་ཡོང་ཁོ་རང་རེད་ཤག་ཁོ་རང་གང་ཟག་དེ་སྙིང་རྗེ་ཁོ་རང་འགྱོད་པ་ཅིག་སྐྱེས་བྱས། ཨ་ནི་དེ་ལ་ཡ་དགོངས་སེལ་ཞུས་སོང་། དགོངས་སེལ་ཞུས་པ་འདི་ཁོ་རང་གིས་གསུང་གི་འདུག་ཨ་ནི་རྦད་དེ་འོས་མི་བློ་བཟང་སྙན་གྲགས་ལ་ཡ་འཁྱོལ་བ་བྱེད་རོགས་གྱིས། དེ་ག་ནང་བཞིན་ཨ་ནི་འོས་མི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་པ་ནི་དགོངས་དག་ཐུགས་བདེན་གསུངས་སོང་། སོང་ཙང་ང་ད་རེས་དེ་ཐད་གཏོང་དེ་ནང་ལ་ཡ་ཁོ་རང་ལ་འདི་ཞུ་ཡ་ཡིན། ངས་ཐོས་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ག་རེ་ཟེར་ན། ང་ཚོ་འཛམ་གླིང་འདི་ནང་ལ་ཡང་མི་ཚང་མ་ནོར་འཁྲུལ་ཡོང་གི་རེད། མ་སྲིད་པ་མ་རེད། སུ་ཡིན་པ་ནས་ནོར་འཁྲུལ་ཡོང་གི་རེད། སོང་ཙང་ནོར་འཁྲུལ་ཡོད་པ་དེ་སོ་སོས་ཤེས་པའི་ཐོག་ནས་འགྱོད་པ་ཞིག་སྐྱེས་པ་ཡིན་ན། དེ་ངས་གཟི་བརྗིད་ཞིག་རེད་བསམ་གྱི་འདུག་ད་ལྟ་ཁོ་རང་ལྟ་བུ་བྱས་པ་ཡིན་ན་ང་ཞུ་བསམ་བློ་ཞིག་འཁོར་སོང་། འགྲིག་གི་འདུག་དངོས་གནས་ཁོ་རང་ལ་ཡང་བཟང་པོའི་ཁྱད་ཆོས་གསུམ་ཚང་འདུག་བ་བསམ་ས་འདྲ་བོ་ཞིག་དྲན་བྱུང་། བཟང་པོའི་ཁྱད་ཆོས་གསུམ་དེ་ག་རེ་ཞུས་པ་ཡིན་ན་དང་པོ་དེ་བློ་ཁོག་རེད། མི་ཁག་ཅིག་སོ་སོའི་ནོར་འཁྲུལ་བྱེད་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་ལ་ཡ། རེད་བ། དགོངས་དག་ཞུ་ཡ་ལ་བློ་ཁོག་དེ་རྙེད་ཀྱི་མ་རེད། ག་ཟེར་ན་བློ་ཁོག་དེ་ག་རེ་རྙེད་ཀྱི་མ་རེད་ཟེར་ན་ང་རྒྱལ་དེ་ཞུགས་བྱས་པ་སོང་ཙང་ང་ནོར་ན་ག་བ་འགྲིག་གི་རེད་ཟེར་བྱས། རེད་བ། ད་ད་ལྟ་ཁོ་རང་ལ་དངོས་གནས་བཟང་པོའི་ཁྱད་ཆོས་འདུག་བློ་ཁོག་འདུག་སོ་སོས་ནོར་སོང་། ནོར་བ་དེ་ཤེས་པའི་གི་ཐོག་ནས་དགོངས་དག་ཞུ་དུས་སྒང་ལ་ཡ་དངོས་གནས་ངས་ཁྱད་ཆོས་དེ་ཡག་པོ་བཞག་རེད་བསམ་སོང་། གཉིས་པ་དེ་ཁོ་རང་དྲང་ཚུགས་བརྟན་པོ་ཡོད་པ་ཞིག་ནི་སྟོན་ཐུབ་ཡོད་རེད་བསམ་གྱི་འདུག་དྲང་ཚུགས་བརྟན་པོ་ཡོད་པ་ག་རེ་སྟོན་དགོས་རེད་ཞུས་པ་ཡིན་ན། དངོས་གནས་སོ་སོའི་གི་བྱས་པ་དེ་ནོར་བ་ཅིག་ཧ་གོ་དུས་སྒང་ལ་ཡ་ལམ་སང་ཁོ་དྲང་པོ་བྱེད་དགོས་ཡ་དེ་ཤེས་པ་རེད་བ། རྒྱུན་གཏན་ནས་མི་དྲང་པོ་བྱེད་མཁན་ཞིག་ཡིན་དུས་སྒང་ལ་ཡ་ཨ་ནི་རང་བཞིན་གྱིས་སོ་སོའི་ནོར་འཁྲུལ་བྱུང་བ་དེ་ངོས་ལེན་བྱེད་པ་དེ་དྲང་པོ་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གསུམ་པ་དེ་རྣམ་དཔྱོད་ཡོད་མཁན་ཅིག་རེད་བསམ་གྱི་འདུག་རྣམ་དཔྱོད་མེད་མཁན་ཅིག་ཡིན་པ་ཡིན་ན། སོ་སོའི་ནོར་འཁྲུལ་བྱས་པ་དེ་མི་གཞན་པ་གིས་ནོར་འཁྲུལ་ག་ཚོད་བྱས་སོང་ལབ་པ་ཡིན་ན་ཁོས་དེ་ལ་ཡང་ནོར་འཁྲུལ་མེད་པ་རང་བརྩིས་འདུག་ག་ཚོད་རྣམ་དཔྱོད་གང་ཡོད་མ་རེད་བ། ཡག་སྡུག་གི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། བཟང་ངན་གྱི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྐྱེན་པས་ཀྱིས་ཨ་ནི་ཅིག་ནོར་འཁྲུལ་ཤོར་བ་དེ་ལས་ད་འདོད་སོ་སོའི་ག་སོ་རེད་འགྲིག་ཡོད་པ་རང་བསམ་བློ་བཏང་ཅིག་འགྲོ་བསྡད་མཁན་ཅིག་འདྲ་ཡོང་གི་ཡོད་རེད། དེ་རྣམ་དཔྱོད་ཚད་ལྡན་ཅིག་ཡོད་ན་སོ་སོའི་ནོར་འཁྲུལ་ཤོར་བ་དེ་སོ་སོས་ཧ་ཅིག་གོ་བྱས། རེད་བ། ཨ་ནི་དེ་ལ་ཡ་རྦད་དེ་དགོངས་སེལ་ཞུ་ཐུབ་ཡ་དེ་ཡང་བཟང་པོའི་ཁྱད་ཆོས་གསུམ་གསུམ་ཀ་ཚང་ཤག་བསམ་ས་རེད་དྲན་བྱུང་། ད་ཡང་བློ་ཁོག་གཅིག་པོ་ཅིག་ཡོད་པའི་ཐོག་ནས་རྣམ་དཔྱོད་མེད་པ་དང་དྲང་ཚུགས་མེད་པ་ཡིན་ན་དགོངས་དག་ཞུ་ཐུབ་ཀྱི་མ་རེད། དེ་ག་ནང་བཞིན་ཡང་རྣམ་དཔྱོད་ཡོད་པ་བྱས། དྲང་ཚུགས་ཡོད་པ་བྱས་ཡང་བློ་ཁོག་མེད་པ་ཡིན་ན་ཡང་དགོངས་དག་ཞུ་ཐུབ་ཀྱི་མ་རེད། སོང་ཙང་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་གང་ལྟར། སྤྱི་ཚོགས་ནང་ལོགས་ལ་ཡ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་ཡོང་སྲིད་པ་དེ་ཚོ་ཨ་ནི་མང་ཚོགས་ལ་ཡ་ངས་ནོར་འཁྲུལ་བྱུང་སོང་ད། དེ་འདྲས་ང་ཙམ་མ་རེད། ཁྱེད་རང་ཚོས་མ་བརྗེད་རོགས་བྱེད་ཟེར་ཅིག་འབོད་སྐུལ་ཞུས་པ་ཡིན་ན་འཆམ་མཐུན་གྱི་ཕྱོགས་ལ་ཡ་ཁྲིད་ཐུབ་པའི་ཐོག་ལ་ཡ་རེ་བ་ཞིག་བརྒྱབ་ཆོག་གི་རེད་བསམ་ས་རེད་པ་ཞིག་དྲན་སོང་། ད་ངས་དེ་ལ་ཡ་མཚམས་བཞག་གི་ཡིན། ཨ་ནི་ད་རྣམ་པ་ཚོ།